ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་ཚོའི་དེ་རིང་དམིགས་བསལ་ལེ་ཚན་འདི་རྒྱ་གར་རྒྱལ་ས་ལྡི་ལི་ནས་འགོ་འཛུགས་ཞུ་གི་ཡོད། ཨ་ནི་ད་ཆུ་ཚོད་1་རིང་ང་ཚོས་ལྡི་ལི་ནས་དམིགས་བསལ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་ཨ་ནི་སིའི་ཤེས་ཡོན་ལམ་ལུགས་སམ་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་གི་ད་ཤེས་ཡོན་སློབ་གསོའི་ལམ་ལུགས་གཏན་འབེབས་གནང་བྱས། དེ་རིང་ཕྱི་ཟླ་4་པའི་ཚེས་པ་5་ཉིན་ཀ་དབུ་འབྱེད་གནང་ཡོད། ད་འདི་དང་འབྲེལ་བའི་ཐོག་ལ་ཡ་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐུགས་ཀྱི་འདུན་པ་གཏད་སྟངས་དང་། ཨ་ནི་རིམ་པས་ཨེ་མོ་རི་གཙུག་ལག་སློབ་གྲྭ་ནས་ད་གཙུག་ལག་སློབ་གྲྭ་ཆེན་མོ་འདི་ནས་ཨ་ནི་འདིའི་ཐོག་ལ་ཡ་འབད་བརྩོན་ག་འདྲས་གནང་པ། ཨ་ནི་ད་བསླབ་གཞིའི་རིམ་པ་སྒྲིག་ཡ་འདི་ག་འདྲས་གནང་ཡོད་མེད། རིམ་པས་འདི་རྒྱལ་སྤྱིའི་སྟེང་ལ་ཡ་ཁྱབ་གདལ་ག་འདྲས་བྱུང་ཡོད་མེད་དང་། ཨ་ནི་སློབ་གྲྭ་ཁག་གི་ནང་ལ་ཡ་ད་ལྟ་བར་དུ་ད་བསླབ་གཞི་འདི་ཚོད་ལྟ་སོགས་མ་རེད་པས། ད་འདི་འདྲས་གནང་བྱས་གྲུབ་འབྲས་ག་རེ་བྱུང་ཡོད་མེད། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་དོ་སྣང་ག་འདྲས་བྱུང་ཡོད་མེད། འདིའི་ཐོག་ལ་ཡ་དུས་ཚོད་མང་ཆེ་འདུག་བཏང་གི་ཡིན། ཨ་ནི་ད་རིམ་པ་གཉིས་པ་འདིའི་ནང་ལོགས་ལ་ཡ་ང་ཚོ་བགྲོ་གླེང་དེ་ག་རེ་ཞུ་གི་ཡིན་ཟེར་བ་ཡིན་ན། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་ཟེར་ཡག་གི་སློབ་ཚན་འདི་དགོས་ཀྱི་རེད་དགོས་ཀྱི་མ་རེད། གལ་ཏེ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་སློབ་གཞི་འདི་ཡང་ཁྲིད་ཕྱོགས་ག་འདྲས་ཁྲིད་དགོས་རེད། ད་ལྟ་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་ཟེར་ཡག་གི་ཐ་སྙད་འདི་ནང་ལ་དགག་ཚིག་ཅིག་ཡོད་ཙང་འདི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་secular ethics་གསུང་ཡག་གི་དགོངས་པ་བཞེས་ཕྱོགས་འདིའི་ཐོག་ལ་ཡང་ཏག་ཏག་འགྲོ་གི་རེད་འགྲོ་གི་མ་རེད། ང་ཚོ་འདི་འདྲའི་ཐོག་ལ་བཀའ་མོལ་ཞུ་གི་ཡིན། ཡིན་དུས་ཙམ་པ་ང་ཚོ་དེ་རིང་གི་ལས་རིམ་འདིའི་ནང་ལ་ཡང་གཙོ་བོ་འདི་བགྲོ་གླེང་གི་རིམ་པ་གཅིག་ཡོད། བགྲོ་གླེང་གི་རིམ་པ་འདིའི་ནང་ལ་ཡང་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། ཨ་ནི་ཐོག་མར་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་ནས་ད་སིའི་ཤེས་ཡོན་ལས་འཆར་འདི་གཏན་འབེབས་གནང་སྐབས་ལ་བསླབ་གཞི་སྒྲིག་ཕྱོགས་ཀྱི་ཐད་ལ་ཡང་ཨ་ནི་ཐུགས་འགན་གཙོ་བོ་བཞེས་མཁན་ཨ་ནི་དགེ་བཤེས་རྡོ་རྗེ་དགྲ་འདུལ་རྣམ་རྒྱལ་ལགས། འདི་ནས་ད་བསླབ་གཞི་འདི་རྒྱལ་སྤྱིའི་ཐོག་ལ་ཡང་ད་བཀྲམ་དགོས་ཀྱི་ཡོད་ཙང་འདི་དང་འབྲེལ་མཐུད་གནང་མཁན་ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་བརྩོན་འགྲུས་བསམ་འཕེལ་ལགས་ཡོད། འདི་ནས་ད་དམིགས་བསལ་གཅིག་ལ་ཡ་འདི་ལྷོ་ཨ་མི་རི་ཀའི་ནང་ལ་ཡ་དམིགས་བསལ་དོ་སྣང་ཅིག་བྱེད་ཀྱི་ཡོད་པ་འདྲ། ད་འདི་དཔེར་ན་ད་ལྟ་བྷར་ཛིལ་རེད། ད་ནང་བཞིན་ཨ་ནི་ཁོ་ལོམ་བི་ཡ་དང་ཆི་ལི་ལུང་པ་འདི་ཚོའི་ནང་ལ་ཡ་ད་སིའི་ཤེས་ཡོན་ལས་འཆར་འདིའི་ཐོག་ལ་ཡ་དོ་སྣང་བྱས་འདུག་བྱེད་ཀྱི་ཡོད་རེད། ཡིན་དུས་ཙམ་པ་འདིའི་ཐོག་ལ་ཡ་དམིགས་བསལ་ཐུགས་འགན་བཞེས་མཁན་ཨ་ནི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཚེ་དབང་ཕུན་ཚོགས་ལགས་འདུག་ཟེར། ད་ནང་བཞིན་ད་དེ་ཅིག་འདི་འདྲའི་གི་ཐོག་ལ་ཡ་ད་སིའི་ད་ལྟ་ཤེས་ཡོན་ལས་འཆར་འདིའི་ཐོག་ལ་ཡ་ཐུགས་སྣང་ཡོད་པ་རེད། ཨ་ནི་ཡང་ཅིག་དགེ་འདུན་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་འདིའི་ཐོག་ལ་ཡ་ད་ཡང་ལས་འཆར་འདི་དམིགས་བསལ་ཁྱབ་སྤེལ་དགོས་ཀྱི་རེད་དགོས་ཀྱི་མ་རེད། དམིགས་བསལ་ཁྲིད་དགོས་ཀྱི་རེད་དགོས་ཀྱི་མ་རེད། འདི་འདྲའི་ཐོག་ལ་ཡ་བཀའ་མོལ་ཞུ་ཡ་ཆེད་དུ་ཨ་ནི་དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་བཤེས་ལགས་དང་ཨ་ནི་སེར་བྱེས་ཀྱི་ད་ལྟ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་ལ་ཕྱག་ལས་གནང་མཁན་བེ་རི་བསོད་ནམས་དབང་ཕྱུག་ལགས་བཅས། ཨ་ནི་ད་ལྟ་ལས་གཞི་འདི་ད་བོད་པའི་སྤྱི་ཚོགས་ནང་ལ་རྒྱ་ཁྱབ་ཆེ་ཤོས་གཅིག་གནང་ས་འདི་ཨ་ནི་ད་ལྟ་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ཁང་ལ་ཡང་འདུག་གནང་གི་ཡོད་རེད། ཨ་ནི་འདིའི་ངེས་སྟོན་པ་ཨ་ནི་བུ་མོ་ཚེ་རིང་ལགས་བཅས་འདུག་ཕེབས་ཡོད། ཨ་ནི་རྣམ་པ་ལྷན་རྒྱས་ང་ཚོ་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཐོག་མར་དེ་ང་ཚོ་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་སིའི་ལས་འཆར་གྱི་ད་ཕྱག་དེབ་སྐད་ཡིག་མང་པོ་ཅིག་གི་ཐོག་ལ་བསྒྱུར་ཡོད་པ་འདི་གའི་འདི་དབུ་འབྱེད་གནང་པ་དང་འབྲེལ་བའི་ཐོག་ལ་ཡ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་འདི་གཟིགས་རོགས་གནང་ཞུ་གི་ཡིན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཤེས་ཡོན་སློབ་གསོའི་ལས་འཆར་འདི་བརྒྱུད་ནས་བདུན་ཕྲག་གཅིག་གི་ནང་གྲུབ་འབྲས་ཐོན་རྒྱུ་མིན་ཡང་། མ་འོངས་སྤྱི་ཚོགས་འདི་བྱམས་བརྩེ་ལྡན་པ་ཞིག་བསྐྲུན་རྒྱུར་ཕན་ཐོགས་ཡོང་གི་རེད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་སོང་། I really appreciate Emory University. Welcome. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འདུན་དང་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོས་གཏན་འབེབས་ཞུས་པའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཤེས་ཡོན་ལས་འཆར་རམ་སིའི་ཤེས་ཡོན་གྱི་ལས་འཆར་འདི་སྐད་ཡིག་14འི་ནང་ཕྱི་ཟླ་4པའི་ཚེས་5ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་རང་བཞིན་ལྡན་པའི་ཐོག་ནས་དབུ་འབྱེད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་ངེས་པར་དུ་གཞན་ཕན་དང་བྱམས་བརྩེའི་སློབ་གསོ་དགོས་པར་ཐུགས་ཡིད་ཆེས་ཆེན་པོ་གནང་གི་ཡོད་ཅིང་། དེ་རིང་གི་དབུ་འབྱེད་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མིའི་རྣམ་དཔྱོད་དང་ཤེས་རབ་ཀྱི་གྲོགས་ལ་བརྟེན་ནས་སེམས་ལ་བཟོ་བཅོས་ཐུབ་པ་ཡིན་པ་བཀའ་གནང་བ་དང་། དེ་ཡང་དཔེར་ན་ཁོང་ཁྲོ་དང་ང་རྒྱལ་སོགས་ཉོན་མོངས་ཅན་གྱི་སེམས་ཀྱིས་རང་གཞན་གཉིས་ཀར་གནོད་པར་བྱེད་ཀྱི་ཡོད་པ་དེ་སློབ་གསོའམ་རྒྱུ་མཚན་གྱི་ཐོག་ནས་ཤེས་རྟོགས་ཐུབ་པ་ཡིན་པ་བཀའ་གནང་ཡོད་པ་རེད། ད་དུང་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། So therefore, intelligence use to analyze the reality, and we will understand the deeper level of reality. ཤེས་རབ་ཀྱིས་དངོས་པོའི་གནས་ལུགས་ལ་བརྟག་པའི་ཚེ། སྣང་ཚུལ་དང་གནས་ལུགས་མི་མཐུན་པ་ཡོད་པ་རྟོགས་ཐུབ་ལ། འདི་ནི་དེང་དུས་ཚན་རིག་པས་ཀྱང་ངོས་འཛིན་གཅིག་མཚུངས་བྱེད་ཀྱི་ཡོད་པ་བཀའ་གནང་སྟེ། ཤེས་ཡོན་སློབ་གསོའི་ཐོག་ནས་སེམས་ལ་བསྒྱུར་བཅོས་གཏོང་ཐུབ་རྒྱུ་ཡིན་པ་གསུངས་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཀེ་ལཱཤ་སཏ་ཏི་མཆོག་དང་ལྡི་ལི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་དང་། ཤེས་ཡོན་བློན་ཆེན་གཅིག་ལྕོགས་སྐུ་ཞབས་མ་ནིཤ་སི་སོ་ཌི་ཡ་རྣམ་གཉིས་ཀྱང་ཕེབས་ཡོད་ཅིང་། སྐབས་དེར། One of the girl told me that, "Sir, after this happiness curriculum, now we are actually more concerned about the financial position of our families. Earlier we used to think that our parents are not spending as much as required. They are not offering us as much gift as we demand." ཤེས་ཡོན་སློབ་གསོའི་ལས་འཆར་འདི་བཞིན་དེང་གི་དཀའ་རྙོག་ཅན་གྱི་འཛམ་གླིང་འདིའི་ནང་དཀའ་རྙོག་སེལ་ཡག་གི་ཆ་རྐྱེན་ཡག་ཤོས་ཤིག་ཡིན་ཅིང་། འདི་ནི་འཛམ་གླིང་འདི་ལ་ལོ་རྒྱུས་ལྡན་པའི་ཕྱག་རྟགས་ལེགས་ཤོས་ཤིག་ཀྱང་ཡིན། འདས་པའི་ལོ་གཅིག་གི་ནང་ལྡི་ལི་མངའ་སྡེ་གཞུང་གི་སློབ་གྲྭ་ཁག་གི་ནང་བདེ་སྐྱིད་སློབ་ཚན་ཟུར་ཁྲིད་བྱས་པ་འདི་བརྒྱུད་ནས་ལོ་གཅིག་གི་ནང་ཕྲུ་གུའི་སྤྱོད་ལམ་ལ་འགྱུར་བ་ཕྱིན་ནས་གཞན་ཕན་གྱི་བསམ་བློ་སླེབས་འདུག་ཅེས་གསུངས་གནང་སོང་། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་རོ་བར་པོར་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་བར་ལོ་20འི་རིང་གི་འབྲེལ་བ་བྱུང་བའི་རྗེས། བྱམས་བརྩེའི་ཡོན་ཏན་འདི་སློབ་ཚན་གཞན་རྩིས་དང་ཚན་རིག་སོགས་ཤེས་བྱའི་རྣམ་གྲངས་གཞན་ལྟར་སློབ་ཁྲིད་བྱ་རྒྱུའི་གདེང་སྤོབས་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ང་ཚོའི་དབར་གྱི་འབྲེལ་བ་འདི་རྩ་ཆེན་པོ་ཡིན་ཅེས་གསུངས་གནང་སོང་། So the research we have that shows how you feel affects how you learn, that when we're happier, we actually learn more. ཉམས་ཞིབ་བརྒྱུད། ཉོན་མོངས་ཅན་གྱི་སེམས་འགོས་ནད་ལྟ་བུ་ཡིན་པ་ངོས་འཛིན་གྱིས་བདེ་སྐྱིད་ལྡན་པའི་སེམས་དེ་དཀའ་ངལ་སེལ་ཐུབ་ཡ་ཡོད་པ་ཞིག་ལ་ངོས་འཛིན་ཞུ་གི་ཡོད་གསུངས་ཡོད་པ་རེད། ཡང་ཉམས་ཞིབ་པ་རོ་བར་རོས་ལགས་ཀྱིས་སེམས་མྱོང་གི་གཞི་རྩ་འདི་བྱམས་བརྩེ་ཡིན་པའི་སྐོར་ངོ་སྤྲོད་གནང་སོང་། དཔྱད་སྒོམ་དང་བྱམས་བརྩེའི་ཤེས་ཡོན་བསྟི་གནས་ཁང་གི་འགན་འཁུར་འོག་སིའི་ཤེས་ཡོན་སློབ་གསོའི་ལས་འཆར་འདི་དང་འབྲེལ་སློབ་གྲྭ་ཁག་105དང་ཤེས་ཡོན་ཉམས་ཞིབ་པ་862ལྷན་དུ་གོ་བསྡུར་གྱིས་གཏན་འབེབས་གནང་ཡོད་པ་ཞིག་ཡིན་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇིག་རྟེན་བདེ་ཐབས་དང་གཅིག་ལ་གཅིག་བརྟེན་ཕན་ཚུན་ལྟོས་གྲུབ་ཀྱི་ཐོག་ནས་འགྲོ་བ་མིའི་འཚོ་གནས་བྱེད་ཡུལ་འཛམ་གླིང་གཅིག་པོ་འདི་སྲུང་སྐྱོབ་བྱེད་རྒྱུར་ཕན་ཐོགས་ཡོང་གི་རེད་ཅེས་བཀའ་གནང་སོང་། ད་རེས་སིའི་ཤེས་ཡོན་སློབ་གསོའི་ལས་འཆར་རྒྱལ་སྤྱིའི་རང་བཞིན་ལྡན་པའི་དབུ་འབྱེད་མཛད་སྒོའི་ཐོག་རྒྱལ་ཁབ་ཁག་37ནས་ཁྱད་ལས་མི་སྣ་དང་ཤེས་ཡོན་སྡེ་ཚན། དགེ་རྒན་དང་སློབ་ཕྲུག་སོགས་ཚོགས་བཅར་བ་སྟོང་ཕྲག་བརྒལ་བས་མཉམ་ཞུགས་གནང་འདུག། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ཨན་དཱས་གསོལ་མགྲོན་ཁང་ནས། འདི་དང་ཕྱོགས་མཚུངས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་དྲོའི་མཛད་འཆར་དེ་གྲུབ་ནས་ཉིན་གུང་རྒྱབ་ལ་ཡ་ཨ་ནི་ད་སློབ་ཕྲུག་དེ་འདྲས་ད་ད་ལྟ་བར་དུ་ཅིག་གི་སློབ་གཞི་འདི་ཁྲིད་སའི་སློབ་ཕྲུག་ཚོ་སོ་སོའི་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་སིའི་ཤེས་ཡོན་ལས་འཆར་འདི་ཁྲིད་པའི་རྐྱེན་གྱིས་ཨ་ནི་ཕན་ཐོགས་ག་འདྲ་བྱུང་ཡོད་མེད་དང་ཨ་ནི་འདིའི་ཤུགས་རྐྱེན་ག་རེ་ཡོད་མེད། ད་སྤྱི་ཚོགས་ཀྱི་ཐོག་ལ་ཡ་འདིའི་ཅིག་མ་འོངས་པ་ཁོ་རང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་ལས་གཞི་འདི་སྤེལ་འཆར་རེད། འདི་འདྲས་ཀྱི་བསམ་ཚུལ་ཁག་ཁ་ཤས་འདི་འདྲས་བྱུང་བྱས་བགྲོ་གླེང་ཅིག་བྱུང་བ་རེད། འདིའི་ཐོག་ལ་ཡ་ང་ཚོའི་ལས་བྱེད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་འདི་གཟིགས་རོགས་གནང་ཞེས་ཞུ་ཡིན། ཉིན་གསུམ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་བྱམས་བརྩེ་དང་བློ་གྲོས་འཕེལ་བའི་ཤེས་ཡོན་གྱི་ལས་འཆར་རབ་དང་རིམ་པ་མང་པོ་ཞིག་འགྲོ་བཞིན་ཡོད་པ་ལྟར། ཟླ་བ་4པའི་ཕྱི་ཚེས་5ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་མཁས་པའི་བགྲོ་གླེང་དང་། ལྷག་པར་དུ་སིའི་ཤེས་ཡོན་སློབ་གསོའམ། སྤྱོད་བཟང་དང་། སེམས་ཚོར། སྤྱི་ཚོགས་དང་འབྲེལ་བའི་ཤེས་ཡོན་གྱི་སློབ་གསོ་ཐད་ལ་ཡང་བགྲོ་གླེང་རིམ་པ་མང་པོ་ཞིག་ཚོགས་གནང་སོང་། གཤམ་ལ་ཡང་སློབ་ཕྲུག་གི་གཞོན་མའི་བགྲོ་གླེང་གི་གཙོ་སྐྱོང་བ། ལན་ཌི་སེ་ཝན་ཌི་མིན་ལགས་ཀྱིས་ཤེས་ཡོན་དང་འབྲེལ་བའི་ཐོག་ནས་སློབ་ཕྲུག་ལ་ཡང་བྱམས་བརྩེ་དང་བློ་གྲོས་འཕེལ་རྒྱུ་ནི་གལ་ཆེན་པོ་ཡིན་པའི་སྐོར་འདི་ལྟར་བརྗོད་གནང་སོང་། The main focus is going to be having the students talk about their experiences with SEE Learning so far and what they think SEE Learning can do for the world. སྔར་སིའི་ཤེས་ཡོན་སློབ་གསོའི་ཐོག་སློབ་སྦྱོང་གནང་མྱོང་མཁན་སློབ་ཕྲུག་ཁག་ཅིག་ནས་སོ་སོའི་མྱོང་ཚོར་སྐོར་གཏམ་བཤད་དང་། མ་འོངས་པར་སིའི་ཤེས་ཡོན་སློབ་གསོ་ཡིས་འཛམ་གླིང་ཁྱོན་ཡོངས་ལ་ཡང་ཕན་ཐོགས་ཇི་ལྟར་ཡོང་གི་ཡོད་མེད་ཐད་བགྲོ་གླེང་གནང་ཡོད་པ་དང་ཆབས་ཅིག། སློབ་ཕྲུག་གི་བཞུགས་མོལ་བགྲོ་གླེང་སྡིངས་ཆའི་སྟེང་མཉམ་ཞུགས་གནང་མཁན་གཙོ་བོ་སློབ་ཕྲུག་དགུ་ཡོད་ཅིང་། དེ་ནང་བོད་རིགས་སློབ་ཕྲུག་གསུམ་མཉམ་ཞུགས་བྱས་ཡོད་པ་ནང་ནས། བསམ་གྲུབ་ལྷ་མོ་ལགས་ཀྱིས་སྤྱོད་བཟང་གི་ཤེས་ཡོན་སློབ་གསོ་དེ་ཉིད་ཀྱིས་ཁོ་མོ་མི་བཟང་པོ་གང་འདྲ་བྱེད་དགོས་མེད་ཐད་རོགས་པ་དང་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར་བརྗོད་གནང་གི་འདུག། The kindness chapter helped me in a way that I began to judge myself not about how rich I was or how good my study exams results were or how beautiful people thought I was. I began to judge myself more on how many good acts I'd done today or what kind of a potential I had for becoming a good person. སཱི་ཤེས་ཡོན་སློབ་གསོ་ནང་སྤྱོད་བཟང་དང་འབྲེལ་བའི་སློབ་ཚན་དེ་སོ་སོ་རང་ཉིད་ཀྱི་རྒྱུ་ནོར་དང་རྣམ་པ་སོགས་ལས་ཀྱང་གཞན་ལ་ཕན་པའི་བྱ་བ་སྒྲུབ་རྒྱུ་ནི་གལ་ཆེན་པོ་ཡིན་པའི་སྐོར་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཐོབ་སྟེ་ཕན་ཐོགས་ཆེན་པོ་བྱུང་བ་མ་ཟད། སོ་སོ་རང་ཉིད་ཀྱི་བསམ་བློ་འཁྱེར་ཕྱོགས་དེ་ཅི་འདྲ་བ་ཞིག་ཡིན་མིན་ཐད་དཔྱད་ཞིབ་བྱ་རྒྱུ་ཡི་གོ་སྐབས་དང་ཕན་ཐོགས་ཆེན་པོ་བྱུང་སོང་ཞེས་བརྗོད་གནང་སོང་། གཞན་ཡང་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་གཏོང་ལེན་སློབ་གྲྭ་ནས་སློབ་མཐར་ཕྱིན་ཏེ། ད་ལྟའི་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལིར་གསར་འགོད་རིག་པའི་ཐོག་སློབ་སྦྱོང་བྱེད་བཞིན་པའི་སློབ་མ་ནི་ཏུ་ལགས་ནས་བྱམས་བརྩེ་དང་སྤྱོད་བཟང་གི་གལ་གནད་དེ་ཁོ་མོ་རང་ཉིད་ཀྱི་མི་ཚེའི་ནང་དངོས་སུ་མྱོང་ཡོད་པའི་སྐོར་བརྗོད་གསལ་ལ། Why I think kindness is important, because as I have suffered, you know, I have suffered hunger and my family is still suffering. སེམས་པ་བཟང་པོ་བྱེད་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད་འདུག་གང་ཡིན་ཟེར་ན་ང་རང་སྡུག་བསྔལ་གྱིས་མནར་ཡོད་པ་མ་ཟད། ངའི་ནང་མི་ཡོངས་རྫོགས་ད་དུང་ཟ་རྒྱུ་མེད་པར་སྡུག་བསྔལ་ནང་མནར་བཞིན་ཡོད་རེད། མཚམས་རེ་ང་ཚོ་གྲོད་ཁོག་ལྟོགས་བཞིན་པའི་སྐབས་དེར་ང་ཚོར་གཞན་གྱིས་ཁ་ལག་སྤྲོད་པའི་སྐབས་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་གི་འདུག་ལྷག་པར་དུ་གཏོང་ལེན་སློབ་གྲྭས་ང་རང་སློབ་སྦྱོང་སྤྲད་པར་བརྟེན་ངའི་མི་ཚེ་ལ་འགྱུར་བ་ཆེན་པོ་འགྲོ་ཡོད་པ་རེད། དེར་བརྟེན་བྱམས་བརྩེ་དང་སྤྱོད་བཟང་གིས་མིའི་མི་ཚེ་ལ་འགྱུར་བ་གཏོང་ཐུབ་ཀྱི་ཡོད་པ་གསལ་པོ་རེད་འདུག་ཅེས་འགྲེལ་བརྗོད་གནང་སོང་། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས། ད་འདི་གའི་འདི་ད་གོང་ལ་ཡ་གཟིགས་པ་ནང་བཞིན་རེད། དེ་རིང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་ཨ་ནི་ཨན་དཱཛ་ཟེར་གྱི་རྒྱ་གར་རྒྱལ་ས་ལྡི་ལིའི་གནམ་ཐང་གི་འཁྲིས་ལ་ཡོད་པའི་མགྲོན་ཁང་གི་ཚོགས་ཁང་ཆེན་མོ་འདིའི་ནང་ལ་ཡ་ད་མི་1000་ལྷག་གི་མཉམ་ཞུགས་ཀྱི་ཐོག་ནས་ད་དབུ་འབྱེད་ཀྱི་མཛད་སྒོ་འདི་འདུག་སེ་གནང་ཡོད་རེད། ད་དབུ་འབྱེད་ཀྱི་མཛད་སྒོ་འདི་གྲུབ་པ་ཡིན་ཙང་ད་ལས་དོན་མང་པོ་ཅིག་ཆེ་ད་གལ་ཆེན་པོ་མང་པོ་ཅིག་ལྷག་བསྡད་ཡོད་རེད། ད་གཙོ་བོ་འདི་ལག་བསྟར་གནང་ཡག་གི་རིམ་པ་འདི་ད་བརྒྱུད་ནས་ཕེབས་དགོས་དུས་ཙམ་པ། ཐོག་མར་ང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ད་སློབ་གཞི་ཐོག་མ་འདི་ཕྱོགས་སྒྲིག་གནང་ཡག་ཐོག་ལ་ཡ་འདི་གནང་མཁན་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས། དེ་རིང་དཔེར་ན་ངའི་ལག་པ་ལ་ཡོད་པའི་དེབ་འདི་སོར་ཅིག་ཆ་བཞག་པ་ཡིན་ན་དེ་བོད་ཡིག་ནང་ལ་ཡ་བསྒྱུར་ཅིག་ད་འདི་ནང་བཞིན་གྱི་སྐད་ཡིག་ཁག་12་ཅིག་ནང་ལ་ཡ་བསྒྱུར་གནང་ཡོད་རེད། རིམ་པ་དང་པོ་འདི་བསླབ་གཞི་འདུག་སེ་གཏན་འབེབས་གནང་དུས་ཙམ་པ་རྒྱབ་ལྗོངས་དགོངས་པ་ག་རེ་བཞེས་ཡོད་རེད་འདི་ནང་ལ། ད་ལྟ་བསླབ་གཞི་འདི་གྲ་སྒྲིག་བྱེད་པའི་སྐབས་ལ་གཙོ་བོ་ད་ལྟ་༸གོང་ས་མཆོག་གི་སྐུ་གི་དགོངས་གཞི་གཞི་ལ་བཞག་པའི་ཐོག་ནས་ཨ་ནི་དེའི་གཅིག་གི་བང་རིམ་ཞིག་ཡང་དགོས་ད་ཨ་ནི་དགོངས་པ་བཞེས་སྟངས་འདི་ད་གཙོ་བོ་ཆ་དེ་གཉིས་ནང་ལ་གསལ་གྱི་ཡོད་རེད། འདི་མ་རྩ་རུ་བཞག་ཞིང་འདི་བཞག་པ་དེའི་སྟེང་ནས་ཨ་ནི་འདི་པ་དངོས་གཞིའི་འཛིན་གྲྭ་དང་འཛིན་གྲྭ་ནང་སློབ་ཁྲིད་བྱེད་པའི་སྐབས་ལ་ཡིན་ན། དེ་ནས་ཅིག་སློབ་ཁྲིད་བྱེད་སྟངས་དེ་བང་རིམ་སྒྲིག་སྟངས་ག་རེ་བྱེད་དགོས་ཡོད་མེད་དང་དེ་ཡང་ཕྲུ་གུའི་སེམས་ཁམས་དང་དེ་ཚོ་དཔག་བྱས་ནས་བྱེད་དགོས་ཡོད་ཙང་ཨ་ནི་དེ་འདྲས་ཀྱི་ཡང་ཆེད་ལས་པ་དེ་འདྲས་ནི་གི་རོགས་ཁྲིད་ཡག་དེ་ནས་ཡང་དངོས་གཞི་འཛིན་གྲྭའི་ནང་ལ་སློབ་ཁྲིད་འདི་དང་འདྲ་སློབ་ཁྲིད་གནང་མཁན་དགེ་རྒན་དེ་འདྲས་ཀྱི་ཨ་ནི་ཡང་ཉམས་མྱོང་དང་དེ་འདྲས་ཀྱི་ཕན་ཐོགས་ཚུར་ལེན་དགོས་ཡོད་ཙང་དེ་འདྲས་ཀྱི་དགེ་རྒན་མང་པོ་ཅིག་ཚུར་ལ་འབྲེལ་བ་བྱས་པའི་ཐོག་ནས་ད་ཅིག་ཤེས་ཡོན་གྱི་ཆེད་ལས་པ་རེད། ཨ་ནི་ཡང་དངོས་གཞི་འཛིན་གྲྭ་ནང་སློབ་ཁྲིད་བྱས་ཡག་གི་དགེ་རྒན་རེད། དེ་ནས་ཡང་ད་ལྟ་སེམས་ཁམས་དང་འབྲེལ་བའི་ཨ་ནི་མཁས་པ་རེད། དེ་འདྲའི་མང་པོ་ཅིག་ཨ་ནི་འབྲེལ་བ་བྱས་པའི་ཐོག་ནས་མ་རྩ་དེ་ཨ་ནི་ཕ་གི་དངོས་གཞི་ད་བང་རིམ་དང་ལྡན་པའི་ཐོག་ནས་ཨ་ནི་གོང་ཁྲིད་སྟངས་འདི་ཁོ་རང་ཚོས་རོགས་རམ་ཞུས་པའི་ཐོག་འདུག་སེ་ཅིག་བཞག་ཡོད། ལགས། འདི་པར་དེ་ལ་ད་ལྟ་གསུངས་པ་དེ་སྐྱོན་བརྗོད་ས་རེད། དགེ་བཤེས་ལགས་ལ་ད་ལྟ་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་ད་བསླབ་གཞི་ཐོག་མ་གཏན་འབེབས་གནང་ཡ་འདིའི་ཐོག་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཙོ་བོ་གཞིར་བཞག་པའི་ཐོག་ནས་གནང་ཡོད་གསུངས་སོང་། ཡིན་དུས་ཙམ་པ་དགེ་བཤེས་ལགས་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་འདི་ད་ལྟ་secular ethics ཟེར་ཡ་དང་ད་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་ལོགས་ལ་ཨ་ནི་བྱམས་བརྩེ་དང་གཞན་ཕན་ཟེར་ཡ་དེ་ཚོའི་སློབ་གསོ་ད་མེད་པ་འདི་ཨ་ནི་སྤྱི་ཚོགས་མ་འོངས་པའི་སྤྱི་ཚོགས་ཡ་ད་ཅིག་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཡོང་བ་ཁག་པོ་རེད་གསུང་ཡ་ད་དགོངས་པ་བཞེས་ས་གཙོ་བོ་དེ་འདི་བཞེས་ཡོད་རེད། ཡིན་དུས་ཙམ་པ་ད་འདི་བསླབ་གཞི་ནང་ལ་ཡ་དེ་འདྲས་ཅིག་ཚུར་ཁྲིད་ཡིན་དུས་ཙམ་པ། རྒྱལ་སྤྱིའི་ཐོག་ལ་ཡ་ད་ལྟ་འདུག་སེ་བཀྲམ་གནང་ཡ་འདི་ད་མི་སྐྱབས་མགོན་རིན་པོ་ཆེ་གི་ད་མཛད་པ་དགོངས་པ་འདི་རེད་ཟེར་ཅིག་ངེས་པར་དུ་མ་བཀྲམ་པ་ཡིན་ནའི་འདིའི་རྒྱབ་ལོགས་ཀྱི་ཤུགས་རྐྱེན་དགོངས་པ་བཞེས་མཁན་དེ་སྐྱབས་མགོན་རིན་པོ་ཆེ་གནང་བཞུགས་ཡོད་དུས་ཙམ་པ། འདི་རྒྱལ་སྤྱིའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཇིག་རྟེན་ཀུན་ཁྱབ་ཀྱི་ཕ་ཆོས། ད་ཆོས་སྐད་ནང་ལ་ཡ་ཕ་ཆོས་གསུངས་ནས་འདི་འདྲ་ཞུས་ན་འགྲིག་གི་རེད། ད་འདི་སྤྱིར་བཏང་རྒྱབ་ལྗོངས་ཚིག་གཉིས་གསུམ་གྱིས་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ད་ག་རེ་ཟེར་དགོས་རེད་ད། ནང་པའི་མཁས་དབང་ཆེན་པོ་ཅིག་ཆགས་བསྡད་ཡོད་དུས་ནམ་རྒྱུན་ནས་ད་སློབ་གཉེར་གནང་ཡས་དང་། ཨ་ནི་ཐུགས་སྨོན་གནང་ཡས་ལ་ཡང་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་བསྡད་དེ་ད་ཁོ་དགུང་ལོ་ཆུང་ཆུང་སྐབས་ནས་ད་ཚང་མ་ལ་ཡོད་བསྡད་མཁན་གཅིག་བྱས། དེ་འདྲས་སོང་ཙང་འཛམ་བུ་གླིང་གི་ལུང་པ་ག་འདྲ་ཅིག་ལ་ཕེབས་པ་ཡིན་ན་དོན་ཚན་མང་པོ་ཅིག་ད་ངས་གཅིག་ནས་ཞུ་དགོས་མི་འདུག་སྟེ། དོན་ཚན་དང་པོ་འདི་འགྲོ་བ་མིའི་སྤྱིའི་ཡ་རབས་བཟང་སྤྱོད་གོང་འཕེལ་གཏང་དགོས་འདུག་ཟེར་ཏེ་དེ་གསར་པ་མ་རེད། ལོ་མང་པོ་ཞེ་པོ་ཅིག་དེ་ཐུགས་ལ་ཡོད་རེད། ཐུགས་བསྐྱེད་དམ་བཅའ་ ཐུགས་བསྐྱེད་དམ་བཅའ་ནང་དེ་དང་པོ་དེ་དེ་ཡོད་རེད། མི་གཅིག་ཡིན་པའི་ཆ་ནས་ཡ་རབས་སྤྱོད་བཟང་གི་འགན་འཁྱེར་དགོས་འདུག་ཨེ་ནས་རིམ་པས་རིམ་པས་དཔེར་ན་ང་སྐུ་སྒེར་ཡིག་ཚང་ཕྱག་ལས་གནང་བའི་སྐབས་ལ་ད་ལྟ་སྟོང་ལོ་གསར་པའི་གི་བཟང་སྤྱོད་སྐོར་དང་ཆོས་ལུགས་ཀྱི་བསམ་བློ་རྒྱས་པ་དང་ད་དེ་མིན་པའི་ག་རེ་ཟེར་དགོས་རེད། Human Approach to World Peace, Global Responsibility ད་ཕྱག་དེབ་ཆུང་ཆུང་མང་པོ་ཅིག་སྙིང་རྗེ་དང་མི་སྒེར་ཟེར་ད་ཕྱག་དེབ་མང་པོ་ཅིག་ད་དེ་ངས་དུས་རྒྱུན་ནས་ངས་དེ་ཧ་གོ་གི་ཡོད་རེད། དེ་ཚོ་ཚང་མ་ད་ཡོངས་ཁྱབ་ལ་འདུ་ཐུབ་ཡས་ཀྱི་འཆམ་མཐུན་ཡོང་ཡས་མཐུན་སྒྲིལ་ཡོང་ཡས་དམག་མ་ཡོང་ཡས་དེ་འདྲའི་སྒང་ལ་ཕྱག་དེབ་མང་པོ་ཅིག་རྩོམ་གནང་སོང་བ། ད་དེ་ནས་རིམ་པས་ངས་འདུག་སེ་བསམ་བློ་བཏང་བསྡད་དུས་ད་སྐུ་མདུན་བཀའ་གནང་གི་འདུག་བ། ཕྱོགས་གཅིག་ནས་ང་ཚོ་མ་གྱུར་སེམས་ཅན་ཐམས་ཅད་ཟེར་ང་ཚོ་ནང་པ་ཚང་མས་ལབ་བསྡད་དེ་ཁ་ཙམ་ཚིག་ཙམ་མེད་ན། ད་མ་གྱུར་སེམས་ཅན་ཐམས་ཅད་ལ་མ་བྱུང་ན་ཡང་འགྲོ་བ་མིའི་སྤྱིའི་ནང་ལ་ཕན་ཡས་ཅིག་ད་ལས་ཀ་མ་བྱས་ན་འགྲིག་མི་འདུག་བ། བྱེད་དགོས་འདུག་བ། ཅིག་བཀའ་གནང་གི་འདུག་བ། དེ་འདྲའི་ཅིག་ནས་ད། འགྲོ་བ་མི་སྤྱིའི་དོན་དག་ལས་ཀ་བྱས་ཏེ་རྗེས་མ་དེ་འདྲ་བྱེད་ཀྱི་ཡིན་ཟེར་དུས་ཕན་གྱི་མི་འདུག་ད་ཛ་དྲག་ཆགས་འདུག་བ། གང་ཟག་མི་དེ་གྱད་ད་ཕྱི་ལོགས་ཀྱི་ད་མཐུན་རྐྱེན་ཆེ་རུ་ཆེ་རུ་འགྲོ་དུས་རྣམ་གཡེང་ཆེ་རུ་ཆེ་རུ་ཕྱིན་བྱས་ནས་བཟང་སྤྱོད་མེད་པ་ཞིག་ད་དཀའ་ངལ་མང་པོ་ཞེ་པོ་ཅིག་ད་མཐོང་བསྡད་དུས་དེ་ཚང་མ་ད་ཡ་རབས་སྤྱོད་བཟང་མེད་ནི་རེད་འདུག་ད་ཛ་དྲག་གི་ཅིག་བྱས་ན་མ་གཏོགས་འགྲིག་གི་མི་འདུག་ཟེར་བྱས་ནས་ཨེ་ནས་སྐྱབས་མགོན་རིན་པོ་ཆེ་གིས་འབྲེལ་ཡོད་ཚང་མ་ལ་ད་ཅིག་དེ་འདྲའི་ལས་གཞི་ཅིག་ཡོང་ངེས་བྱེད་དུས་ད་རིམ་པ་མང་པོ་མངགས་ནས་འདུག་བྱས་ཡོད་རེད། བྱས་ནས་ནི་ད་ལྟ་གི་ལས་གཞི་དེ་བཟོ་འགྲོ་བ་ཡིན་ན་ཐོག་མར་བཀའ་གནང་ས་དེ་དགེ་བཤེས་དགྲ་འདུལ་ལགས་བྱས་དགེ་བཤེས་བློ་བཟང་བསྟན་འཛིན་བྱས་ང་ཚོ་གསུམ་ལ་བཀའ་གནང་། ད་ལས་ཀ་བྱས་ཏེ་ཁོང་ཚོ་མང་ཆེ་ཁོང་ཚོས་བྱས་ཡོད་རེད་མ་གཏོགས་ང་ཚོ་གསུམ་ལ་བཀའ་གནང་ནས་ཛ་དྲག་ཅིག་བྱེད་དགོས་འདུག་ད་དེ་ཡང་ཅིག་སློབ་ཚན་བཟོས་དང་འདི་ཚོ་བྱས་ནས་ད་ཅིག་བཟོས་ན་མ་གཏོགས་ཡོང་གི་མི་འདུག་ཟེར་བྱས་ནས་ད་ད་ངས་བཤད་དགོས་ཡ་མི་འདུག་ད་ལོ་གང་ལ་གང་འཚམ་ཅིག་དཀའ་ལས་བརྒྱབ་ནས་དེ་གྲུབ་འབྲས་དེ་ལ་ད་དེ་རིང་དངོས་སུ་ད་སློབ་དེབ་མང་པོ་ཅིག་དབུ་འབྱེད་བྱེད་ཐུབ་ཡས་དང་འདུག་སེ་ཆགས་བསྡད་དུས། དེ་ལ་བརྟེན་ནས་ད་དཔེར་ན་དེ་རིང་གི་དེ་ཚོགས་འདུ་ནང་ཡོང་མཁན་ཚོ་གི་ད་རྣམ་འགྱུར་ལ་བལྟས་པ་ཡིན་ན་ཡང་ཁོ་དེ་དགོས་ཀྱི་ཡོད་པ་ད་ཡོངས་གྲགས་རེད། དགོས་ཀྱི་ཡོད་ཟེར་མཁན་ད་མང་པོ་ཞེ་པོ་ཡོད་རེད། ད་ང་ཚོ་འདུག་སེ་མི་ཟེར་མཁན་དེ་འདྲའི་རེ་བ་ལག་ལེན་བསྟར་མ་ཐུབ་ཅིང་ལས་ཀ་བྱེད་མ་ཐུབ་ཅིང་འདུག་སེ་ལས་བསྡད་དུས་ད་དེ་རིང་ཟ་ཆོག་འཐུང་ཆོག་འདྲ་ཅིག་མང་པོ་ཞེ་པོ་ཅིག་དེ་ཡང་ཨ་ནི་དཔེ་དེ་དངོས་གནས་ཚད་དང་ལྡན་པའི་གི་ད་ཤེས་ཡོན་ཡོད་མཁན་ཡ་རབས་བཟང་སྤྱོད་བསླབ་མྱོང་མཁན། སྐུ་མདུན་དགོངས་གཞི་རྟོགས་མཁན་དེ་ཚོ་གི་ཕར་ཕྱོགས་བསྡུས་བྱས་ནས་བཟོས་བཞག་པ་ཡིན་དུས་ད་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས་ད་དགའ་པོ་ཞེ་པོ་ཅིག་བྱས་ནས་འཛོམས་ཀྱི་འདུག་བ། དེ་འདྲ་ཡིན་དུས་ད་ད་ལྟའི་ང་ཚོ་ག་རེ་ཟེར་དགོས་རེད། ལམ་སང་གྲུབ་འབྲས་ཐོན་ཡས་ཟེར་དེ་ཁག་པོ་རེད། སྐུ་མདུན་གྱིས་བཀའ་གནང་སོང་བ་དེ་ལ་རྫུ་འཕྲུལ་བསྟན་ཡས་ཡོད་མ་རེད་ད། ཡིན་ན་དེ་ཁོ་བྱེད་དགོས་ཡས་ཅིག་འདུག་ད་མུ་མཐུད་ནས་བྱེད་དགོས་རེད་གསུང་བ་ཡིན་དུས་ད་ང་ཚོ་ཚང་མས་ངས་དེ་ཞེ་དྲག་ལབ་ཐུབ་ཀྱི་མི་འདུག་ག་ཚོད་ས་གཅིག་ཡར་ལག་ལེན་ཐུབ་ད་ལྟ་རིམ་པ་ཡག་པོ་སླེབས་བསྡད་ཡོད་རེད། དེ་ཡིན་ན་ད་ལྟ་འགྲོ་དགོས་རེད་བ། འགྲོ་དགོས་དུས་ད་དེ་སྐད་ཆ་མང་པོ་ཡོད་རེད་ད། དགེ་བཤེས་དགྲ་འདུལ་ལགས་འདི་གསུང་དུས་ཙམ་པ་དཔེར་ན་ད་ལྟ། བསླབ་གཞི་རང་གི་དེབ་དེ་འདི་ལས་རྒྱས་པ་ཡོད་རེད་བ། ད་ཁོ་འདི་གང་ལྟར་འཛིན་རིམ་མང་པོ་ཞིག་འཛིན་གྲྭ་བརྒྱད་པ་བར་དུ་འདུག་བ། བཤད་པ་ཡིན་ན་འཛིན་གྲྭ་བརྒྱད་པ་མ་ཐོན་བར་དུ་ཡོད་རེད། ཡིན་དུས་ཙམ་པ་འཛིན་གྲྭ་དང་པོའི་ཀློག་དེབ་སོགས་ཀྱི་ཆ་བཞག་པ་ཡིན་ན་འཛིན་གྲྭ་དང་པོའི་སློབ་ཁྲིད་འདི་སློབ་གཞི་འདི་ཁྲིད་ཚར་བ་ཡིན་ན། མི་འདི་ཕྲུ་གུ་འདིའི་གི་སེམས་ལ་གང་ཟག་འདིའི་སེམས་ལ་འགྱུར་བ་ག་ག་ཅིག་འགྲོ་ཡག་གི་རེ་བ་གནང་ཡག་གི་གཞི་ལ་བཞག་པའི་ཐོག་ནས་བསླབ་གཞི་འདི་བཟོས་ཡོད་རེད། རེད་རེད། ད་ལྟ་ཁྱེད་རང་ཕྱག་ལ་ཡོད་པ་འདི་ད་ལྟ་སྒྲོམ་གཞི་འདི་རེད། ལག་དེབ་སོགས་འདི་རེད་བ། ད་ལྟ་འདི་ལའང་བ། རྒྱུན་སྤྱོད་ལག་དེབ་ལའང་བ། རྒྱུན་སྤྱོད་ལག་དེབ་གསུང་ཡས་འདི་རྩ་བའི་ད་ལྟ་ཨིན་ཇི་སྐད་ལ་ཞུས་པ་ཡིན་ན་ཕེ་རེམ་ཝརཀ་ཞུ་ཡས་འདི་རེད། ལགས། ཕེ་རེམ་ཝརཀ་དང་རེ་ཤ་ནལ་འདི། དེ་བྱེད་དུས་ད་ལྟ་འདི་བསླབ་གཞི་འདི་གི་རྩ་འཛིན་གྱི་རྒྱབ་ལྗོངས་ཀྱི་རྩ་འཛིན་ག་རེ་རེད། དགོངས་པ་བཞེས་སྟངས་ག་རེ་རེད། དེ་དེ་འདྲ་ཅིག་དགོས་ཡག་ག་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཨ་ནི་ཅིག་བང་སྒྲིག་སྟངས་དེ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་གོ་རིམ་གྱི་ཨ་ནི་རིམ་པ་འདྲ་བོ་ག་རེ་ག་རེ་ཚང་ཡོད་རེད་བྱས་ནས་འདུག་བྱས་ནས་རྒྱབ་ལྗོངས་ཀྱི་ད་རྩ་འཛིན་གྱི་གནས་ཚུལ་བྱས། དེ་གཞི་ལ་བཞག་པའི་ཐོག་ནས་དངོས་གཞི་ད་འཛིན་གྲྭའི་ནང་ལ་སློབ་ཁྲིད་བྱས་ཡོང་དུས་ཨ་ནི་བསླབ་གཞི་གཏན་འབེབས་བྱེད་དགོས་ཀྱི་ཡོད་ཙང་དེ་བསླབ་གཞི་དེ་ད་ལྟ་ད་ལྟའི་གནས་སྐབས་ཆ་བཞག་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། སྔོན་འགྲོ་འོག་མ་བྱས་ཨ་ནི་གོང་མ་བྱས་ཨ་ནི་འབྲིང་རིམ་བར་དུ་ད་ལྟ་ བསླབ་གཞི་ད་བཟོས་ཚར་རེད། ཨིན་ཇི་ནང་ལ་ཡིན་ཆ་ཚང་བཟོས་ཚར་རེད། ད་དེའི་ནང་ལོགས་ལ་ད་སློབ་ཚན་བང་སྒྲིག་སྟངས་དེ་དང་ནང་ལོགས་ཀྱི་ནང་དོན་ཕྱུག་ལོས་དང་ཨ་ནི་ཅིག་ལོ་ཚད་ལ་དཔག་པའི་ཨ་ནི་ཅིག་མཐོ་དམན་གྱི་ཁྱད་པར་ཅིག་མ་གཏོགས་རྩ་བའི་སྒྲོམ་གཞི་གཅིག་པ་རེད། ཨ་ནི་ཅེབ་ཊར་ཟེར་དགོས་རེད། ལེའུ་སྡེ་ཚན་འདྲ་བོ་ཅིག་མ་བྱུང་ནས་བདུན་བྱས་ཨ་ནི་མཐའ་མའི་སྡོམ་བྱས་ནས་བརྒྱད་འདྲ་བོ་ཅིག་ནང་ལོགས་ལ་ད་བཀྲམ་བཞག་ཡོད་རེད། ལགས་སོ། དེ་ཚེ་འདི་བཀྲམ་ཡག་འདི་གི་ཨ་ནི་ཅིག་གི་བང་སྒྲིག་སྟངས་འདྲ་བོ་འདི་གི་རྩ་བའི་དམིགས་ཡུལ་བཞག་ཡག་འདི་རིམ་པ་འདྲ་བོ་ཅིག་ད་གསུམ་འདྲ་བོ་བཞག་ན། དཔེར་ན་ང་ཚོས་རྩལ་ཁོངས་གསུམ་དང་མངའ་ཁོངས་གསུམ་ཟེར་ལབ་རེད་བ། རྩལ་ཁོངས་གསུམ་དང་མངའ་ཁོངས་གསུམ་ཟེར་ལབ་དུས་སྒེར་སོ་སོའི་གནས་སྟངས་ཆ་བཞག་པ་ཡིན་ནའི་ཅིག་རང་ངོ་རང་གིས་ཤེས་ཡག་འདྲ་བོ་དང་རང་གི་ནང་གི་རྒྱུད་ཀྱི་ཨ་ནི་སེམས་ཁམས་ཀྱི་འགྲོ་སྟངས་འདྲ་བོ་ལ་ཅིག་ནང་ཅིག་ཁ་ནང་བལྟས་ཐོག་ནས་ལྟ་ཡག་གོམས་གཤིས་ཆགས་ཡག་ཅིག་དང་གོམས་གཤིས་ཆགས་པ་དེའི་ཐོག་ནས་ཅིག་རྒྱུས་ལོན་ཡག་ཅིག་རྒྱུས་ལོན་པ་དེའི་ཐོག་ནས་རང་གིས་རང་ལ་སྟངས་འཛིན་འོས་ཤིང་འཚམ་པའི་སྟངས་འཛིན་བྱེད་སྟངས་ག་རེ་ཡིན་མིན་ཅིག་སྟངས་འཛིན་བྱས་པ་དེའི་ཐོག་ནས་ད་ལག་ལེན་བསྟར་ཡག་ཟེར་དུས་དམིགས་ཡུལ་ད་ད་ལྟ་འདུག་སེ་སློབ་ཁྲིད་བྱས་པའི་སྐབས་ཀྱི་མཐའ་མའི་དམིགས་ཡུལ་འདྲ་པོ་དེ་དེ་འདྲའི་གི་རིམ་པ་དེ་གི་ཐོག་ལ་ད་ལོ་ཚད་ལ་དཔག་པའི་ད་ག་རེ་ཟེར་དགོས་རེད། རྩལ་འདྲ་པོ་ཅིག་ཐོན་ཡག་དེ་བཞག་གི་ཡོད་རེད། ད་རྟེན་འབྲེལ་གྱི་འདིའི་ཐོག་ལ་རྩལ་ཐོན་ཡག་འདི་ཅིག་འགྲོ་བ་མི་གཅིག་གྱུར་ཡིན་པ་དང་ཨ་ནི་འདིའི་ཐོག་ནས་གཞན་ཕན་གྱི་ལས་ཀ་བྱེད་ཡག་ལ་སྐུལ་སློང་སྤེལ་ཡག་དེ་འདྲའི་བཟོ་འདྲ་ཆགས་ཀྱི་ཟེར་རེད། རེད། ད་ད་ལྟ་འདི་རྟེན་འབྲེལ་དང་ཨ་ནི་འགྲོ་བ་མི་ལ་ཕན་ཐོགས་བྱེད་ཡག་ཟེར་དེ་རིམ་པ་གཉིས་པ་རུ་བྱས། སྔོན་ལ་རང་ཐོག་ལ་ཨ་ནི་ཅིག་རང་གི་རྒྱུད་ཐོག་གི་གནས་ཚུལ་དེ་འདྲ་གོ་རྟོགས་སད་ཡག་དང་དེ་ལ་དཔག་པའི་ཨ་ནི་ག་རེ་ཟེར་དགོས་རེད། ད་སྟངས་འཛིན་བྱེད་སྟངས་དེ་རྩལ་ཐོན་པ་དང་དེ་ནས་ཨ་ནི་དེ་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་གཞན་ལ་རང་གི་ངོས་ནས་ཨ་ནི་འོས་ཤིང་འཚམ་པའི་འབྲེལ་བ་བྱེད་ཐུབ་ཡག་ཅིག་ལགས་ལགས། དེ་ཨ་ནི་གཞན་ལ་ཕར་སྤོས་ནས་རིམ་པ་གཉིས་པ་དེ་གཞན་ལ་ཕར་སྤོས་ནས་ཨ་ནི་གཞན་གྱི་ཨ་ནི་གནས་སྟངས་ལ་ཡང་རྒྱུས་ལོན་བྱུང་ཡག་ཨ་ནི་ཁོང་ཚོ་ལ་ཅིག་འོས་ཤིང་འཚམ་པའི་རང་གི་ངོས་ནས་སྟངས་འཛིན་བྱེད་སྟངས། དེ་ནས་འབྲེལ་བ་བྱེད་སྟངས་འདུག་བྱས་ནས་རིམ་པ་གསུམ་པ་དེ་ད་མ་ལག་གི་རིམ་པ་བྱས་ནས་ད་རྒྱ་ཆེ་སར་སྤོས་ཡོང་དུས་ད་རང་གི་ཐོག་ལ་ཡིན་ནའི་ཅིག་རང་གིས་རང་ལྟ་སྟངས་དང་ཨ་ནི་ཅིག་འཛིན་སྐྱོང་བྱེད་སྟངས་དང་ལག་ལེན་བསྟར་སྟངས་ཅིག་རིམ་པ་ཅིག་ཐོན་ཡག་དང་འདུག་གཞན་ལ་འབྲེལ་བ་བྱེད་སྟངས་དང་རྒྱ་ཆེ་སར་འདུག་བྱས་ནས་ད་རྩལ་རིམ་པ་བྱས་ནས་རིམ་པ་རྩལ་རིམ་པ་གསུམ་དེ་ཨ་ནི་མངའ་ཁོངས་རིམ་པ་གསུམ་གྱི་ནང་ལོགས་ལ་ད་ཅིག་རྩལ་རུ་ཐོན་ཡག་ ལགས་སོ། ད་འདི་ཕལ་ཆེར་ད་བརྩོན་འགྲུས་བསམ་འཕེལ་ལགས་བཀའ་མོལ་ཞུ་ཆོག་ཅེས། ཐ་སྙད་འདི་གའི་ད་ལྟ་ང་ཚོ་བཀའ་མོལ་ཞུ་དུས་ཙམ་པ་ཕལ་ཆེར་སྤྱི་ཚོགས་ནང་ལོགས་ཐ་སྙད་འདི་གའི་ཚང་མ་གསར་པའི་བཟོ་འདྲ་ཞིག་ཆགས་ཡོད་རེད། དཔེར་ན་ཅིག་ཆོས་སྐད་ནང་གི་ཐ་སྙད་ཅིག་འདྲ་པོ་ཡོད་པ་གང་ཞིག་ལ་ཡང་གོ་སྟངས་གཅིག་པ་ཡིན་པ་ཡིན་ནའི་ཐ་སྙད་ལོགས་ཀ་བཟོ་འདྲ་རེད་ཤག་འདུག་ད་འདུག་བསམ་ཙང་ལ་དང་པོ་མི་བསླབ་གཞི་འདི་འདྲས་ཅིག་དགོས་ཡག་ད་སློབ་གསོའི་ལས་འཆར་འདི་འདྲས་ཅིག་དགོས་ཡག་འདི་ད་ང་ཚོ་དེ་བཀའ་མོལ་ཞུ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གི་ཐུགས་འདུན་གཏད་ནས་བྱུང་བ་ཅིག་བྱས། འདིའི་ཐོག་ལ་ཕྱག་ལས་གནང་མཁན་ད་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་དགེ་བཤེས་ལྷག་རྡོར་ལགས་གསུངས་པ་ནང་བཞིན་ཐོག་མ་ཅིག་འདི་འདྲས་བཀའ་སྩལ་ནན་པོ་ཕེབས་ས་འདི་དགེ་བཤེས་ལགས་དགེ་བཤེས་ལྷག་རྡོར་ལགས་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཨ་ནི་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་བྱས། ད་འདིའི་རྗེས་ལ་བརྩོན་འགྲུས་བསམ་འཕེལ་ལགས་ཁྱེད་རང་ཚོ་ཕྱག་ལས་གནང་ནི་ད་འདི་སྐད་ཡིག་མང་པོ་ནང་ལ་ཡོད་པའི་དེབ་ཕྱུག་པོ་འདི་བསླབ་གཞི་ད་ལྟ་ད་ཕྱུག་པོ་ཡོད་པའི་དེ་རིང་རྣམ་པ་ཚོས་ག་ཚོད་རེད་ད་ཐུགས་སྤོབས་པ་ཆེན་པོའི་ཐོག་ནས་དབུ་འབྱེད་ཞུ་ཡ་འདི་རྒྱབ་ལྗོངས་ལ་ནང་པ་སངས་རྒྱས་པའི་ཤན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཡིན་དུས་ཙམ་པ་རྒྱལ་སྤྱིའི་ཐོག་ལ་ད་ཁྱེད་རང་རྒྱལ་སྤྱིའི་འབྲེལ་མཐུད་པ་འདི་ཡིན་དུས་ཙམ་པ་རྒྱལ་སྤྱིའི་ཐོག་ལ་འདི་ཡ་ལན་སོགས་མ་རེད་ཚུར་སྣང་ལེན་ཕྱོགས་འདི་ག་འདྲས་བྱུང་གི་རེད། གཅིག་བྱས་ན་དོགས་པའི་རང་བཞིན་གྱི་ཨོ་འདི་གཅིག་བྱས་ན་ནང་པའི་བསྟན་པ་ཁྱབ་སྤེལ་བྱེད་ཡ་དང་འདི་འདྲས་མེད་འགྲོ་བསམ་ཡ་འདི་འདྲས་ཡོང་སྲིད་ཀྱི་རེད་སྲིད་ཀྱི་མ་རེད། ག་འདྲས་ཡིན་ད་ལྟ་ཁྱེད་རང་གི་ཕྱག་ལས་གནང་བའི་བརྒྱུད་རིམ་འདི་ནང་ལ་དགོངས་པ་བཞེས་ཕྱོགས་དེ་ག་རེ་བྱུང་ཡིན་ན། ད་ད་ལྟ་འདི་ག་རེ་ཟེར་དགོས་རེད། ང་ཚོའི་སིའི་ཤེས་ཡོན་སློབ་གསོ་རེད་བ། འདི་ད་སྤྱིར་བཏང་ད་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཁོ་རང་ད་གཞི་ལ་བཞག་པའི་བསླབ་གཞི་ཅིག་ཆགས་བསྡད་ཡོད་རེད་བ། འདི་བསླབ་གཞི་འདི་ཡིན་ནའི་སྐུ་མདུན་གྱི་དགོངས་པ་ཨ་ནི་གཞི་བཟུང་བྱས་ནས་ཆེད་མངགས་འདིའི་ནང་ལོགས་ལ་ད་ཆོས་ལུགས་ཀྱི་ཤན་མ་སོང་ན་ཨ་ནི་མེད་ཡ་ཅིག་ཁོ་འདི་ཆ་ཚང་ཅིག་གི་ཁོ་གཞི་བཞག་ས་འདི་ཨ་ནི་རྒྱུན་ལྡན་ང་རང་ཚོ་གི་ཉམས་མྱོང་ཅིག་བྱས། དེ་ནས་རྒྱུན་ཤེས་ཟེར་ཅིག་བྱས། དེ་ནས་ནི་ད་ཚན་རིག་གི་ཨ་ནི་ཉམས་ཞིབ་ཀྱི་ཐོག་ནས་ཨ་ནི་མིའི་ད་ནང་གི་རིན་ཐང་ལ་ཨ་ནི་ཚན་རིག་གི་ད་རྒྱབ་རྟེན་ག་རེ་ག་རེ་ཡོད་རེད། འདི་གཙོ་བོ་གཞི་ལ་བཞག་ནས་བསྒྲིགས་བཞག་པའི་བསླབ་གཞི་ཅིག་ཆགས་བསྡད་པ་སོང་ཙང་ད་ཁོ་བསླབ་གཞི་ཁོ་རང་འདི་འདྲའི་ཅིག་བལྟས་པ་ཡིན་ན། ད་འདིའི་ནང་ལོགས་ནས་ད་ནང་ཆོས་ཀྱི་ཤན་དང་ཡང་ནང་ཆོས་སྤེལ་ཡས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། འདི་རྒྱབ་ལོགས་ལ་ཀུན་སློང་འདི་འདྲའི་ཡོད་ཅིག་གི་ག་རེ་ཡོད་རེད་བསམ་བསམ་གྱི་དོགས་པ་དེ་སླེབས་མ་དགོས་ཡས་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ང་ཚོའི་གི་ད་ལྟ་ཨ་ནི་ད་རྒྱལ་སྤྱིའི་གི་ད་ག་རེ་ཟེར་དགོས་རེད། ང་ཚོ་ འབྲེལ་བ་ཞུ་ས་ཡི་ཁག་ཅིག་གིས་ཁོང་ཚོས་ད་འདི་ནང་ལོགས་ལ་ཡང་ཐ་སྙད་དཔེར་ན་སྙིང་རྗེ་ཟེར་ཐ་སྙད་ཨིན་ཇི་གི་ད་compassion་ཟེར་ཅིག་ཡོད་ར། འདི་ཐ་སྙད་འདི་ཡང་ཁོ་ལུང་པ་ལུང་ཚན་དང་ཡང་རིག་གཞུང་ཁག་ཅིག་ནང་ལོགས་ལ་འཚམ་པོ་ཏག་ཏག་མི་འདུག་བྱས་ཙང་compassion་ཟེར་ཐ་སྙད་འདི་བཞག་ན་འགྲིག་མི་འདུག་ཟེར་མཁན་བསམ་འཆར་ཡོང་གི་འདུག་ད་ལྟ་ethics་ཟེར་དེ་ཡང་ཚིག་དེ་རྙོག་དྲ་ཆེན་པོ་རེད་ར། ད་ལྟ་དེ་ secular་ཟེར་ཐ་སྙད་དེ་ secular་དང་ད་ནང་བཞིན་ethics། འདི་ཚོ་ཏིས་རྙོག་དྲ་ཚ་བོ་ཡིན་དུས་འདི་ཚོའི་ཐོག་ལ་ཡང་ད་དཔེར་ན་ད་ལྟ་འདི་C་ཟེར་ཡ་གི་E་གཉིས་པ་འདི་ethical་རང་གི་ད་སྤྱོད་པའི་སྒང་ལ་བབས་ཡོང་གི་ཡོད་དུས་ཙམ་པ་ཡང་འདིའི་ཐོག་ཆོས་ལུགས་ཅིག་ཆོས་ཕྱོགས་ཀྱི་གོ་དོན་ཤུགས་ཆེན་པོ་ལེན་བསྡད་ཡོད་ན་མེད་ན། འདི་ད་ལྟ་ང་ཚོ་སྐད་ཡིག་12་ནང་ལོགས་ལ་དེ་པར་རྒྱག་བཞག་པ་ནང་ལོགས་ནས་སྐད་ཡིག་གཅིག་དེ་ད་ལྟ་ཨ་རབ་ད་Arabic་སྐད་དེ་ཆགས་བསྡད་ཡོད་ར། ཨ་ནི་ཁ་སང་ཁོང་ཚོས་བསྒྱུར་ད་བསྒྱུར་མཁན་ལོ་ཙཱ་བ་དེ་གིས་ཨ་ནི་ད་ལྟ་དེ་སྒྲོམ་གཞི་ག་རེ་ཟེར་རྒྱུན་སྤྱོད་ལག་དེབ་དེ་ནང་ལོགས་ལ་secular ethics་ཟེར་ཡ་གི་ཚིག་དེ་ཡོད་རེད། ཡོད་དུས་ཨ་ནི་ཁོ་རང་གིས་ད་འདི་ཁྱོན་ནས་བཞག་ཐུབ་ཡ་ཡོད་མ་རེད། ག་ཟེར་ན་secular ethics་ལབ་ཕྱིན་ཆད་ལ་ད་ད་ལྟ་ཨ་རབ་སྐད་རྒྱག་མཁན་གྱི་ད་མི་ཅིག་ཡོད་ར། ཁོང་ཚོས་ཀྱི་ཁྱོན་ནས་ད་འདི་རྩོད་རྙོག་ཆེན་པོ་ཞེ་པོ་ཅིག་ལངས་ཡ་རེད། དེ་ཡིན་པ་སོང་ཙང་secular ethics་ཐ་སྙད་ཨ་ནི་བེད་སྤྱོད་ཨ་ནི་བྱེད་མ་དགོས་པ་ཅིག་ཨ་ནི་ཁྱེད་རང་ཚོ་གི་དགོངས་པ་བཞེས་རོགས་བྱེད། འདི་བྱས་ནས་མཐའ་མ་དེ་ང་ཚོ་གི་universal ethics་ལབ་ཡ་དེ་འདི་སྒང་ལ་བབས་ཡོད་རེད། ད་secular ethics་བེད་སྤྱོད་མ་བྱེད་པ་ཅིག་བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་secular་ཟེར་ཡ་དེ་ཁོ་ག་རེ་ཟེར་དགོས་རེད། ལུང་པ་མང་པོ་ཅིག་གི་ནང་ལོགས་ལ་ཡང་ཁོ་ཀླན་ཀ་ཅན་གྱི་ཚིག་དེ་འདྲ་ཅིག་ཏན་ཏན་ཆགས་བསྡད་ཡོད། ལགས་སོ། ཚེ་དབང་ལགས་ད་འདི་ཡང་དམིགས་བསལ་འབྲེལ་བ་ཅིག་ཐོག་ནས་ལྷག་པར་དུ་ད་ཚེ་དབང་ལགས་ད་ལྷོ་ཨ་མེ་རི་ཀ་ནང་ལ་ཡ་ཕ་གིའི་བྷྲ་ཛིལ་སྐུ་ཚབ་དོན་གཅོད་ཕ་གིར་ཕེབས་ཚར་ནས་འདིའི་ཐོག་དམིགས་བསལ་ཕྱག་ལས་མང་པོ་གནང་འདུག་བ། ཁྱེད་རང་གི་ཉམས་མྱོང་བྱས་པ་ཡིན་དུས་ད་འདི་དཔེ་མཚོན་གཅིག་བྱས་ན་ཡག་པོ་ཡིན་གྱི་རེད། ཨ་མེ་རི་ཀའི་ཕྱི་ལོགས་ཀྱི་ལུང་པ་འདི་ཚོའི་ནང་ལོགས་ལ་ད་SEE Learning Project་ག་ཚོད་རེད། ད་project་སོང་མ་རེད། ད་ལྟ་SEE་ཤེས་ཡོན་ལས་འཆར་འདིའི་ཐོག་ལ་དོ་སྣང་ག་འདྲ་ཞིག་རེད། ཁོང་ཚོས་SEE Learning་ཟེར་ཡ་དེ་གི་ད་SEE་ཤེས་ཡོན་ལས་འཆར་ད་ག་རང་གི་ཐོག་ལ་ཡ་ཁོང་ཚོ་འགྲོ་གི་ཡིན་ན་ཡང་ཁྱེད་རང་གི་ཉམས་མྱོང་ཐོག་ལ་འདིའི་ནང་ནས་རིམ་པ་ཁ་ཤས་སོ་སོས་ཉམས་ལེན་བྱེད་ཡ་དེ་འདྲ་དང་རིམ་པ་ཁ་ཤས་ཡང་ཉམས་ལེན་བྱེད་འདོད་མེད་པ་དེ་འདྲ་ཡོང་གི་ཡོད་རེད། ག་འདྲ་ག་འདྲ་ཡིན་ན་དེ། དེ་འདྲའི་སྟབས་ཨ་ཅེ་ད་ད་ལྟ་ལ་ཏིན་ཨ་མེ་རི་ཀའི་གི་གནས་ཚུལ་རེ་བ་བྱས་པ་ཡིན་ན་ད་ག་ལེགས་ཀྱི་མ་རེད་བསམ་འདུག་དེ་ཡིན་ནའི་ཐ་སྙད་བེད་སྤྱོད་བཏང་ཡ་འདི་ལུང་པ་སོ་སོ་གི་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་འདུག་ག་ད་འདི་འདྲ་ཆགས་བསྡད་འདུག་ག་ལ་ཅི་ལི་ནང་ཆ་བཞག་པ་ཡིན་ན། ངའི་གི་ཆབ་སྲིད་ཀྱི་མི་སྣ་མང་པོ་ཅིག་མཉམ་དུ་ལ་ད་འདི་དེ་ག་རང་བསླབ་གཞི་འདིའི་ཐོག་ལ་ཡ་ལས་ཀ་བྱེད་ཀྱི་ཡོད་རེད། ད་ནང་བཞིན་གྱི་ཕ་གི་ལ་ཡ་ཚན་རིག་པ་མང་པོ་ཅིག་མཉམ་དུ་ལ་ཡ། འདི་གསུངས་པ་དེ་ཆབ་སྲིད་པ་མཉམ་པོ་འབྲེལ་བ་གནང་ཡ་འདི་ཁོ་ལམ་ལུགས་ཅིག་ཤེས་ཡོན་གྱི་ལམ་ལུགས་ཅིག་གི་ནང་ལོགས་ལ་སླེབས་དགོས་ཀྱི་ཡོད་ཙང་འདིའི་ཐོག་ནས་འབྲེལ་བ་གནང་དགོས་རེད། ད་ལྟ་དེ་ཆོས་ལུགས་ལ་མ་བརྟེན་པའི་གི་བཟང་སྤྱོད་སྤེལ་ཡ་གི་ལས་གཞི་འདི་ད་ཆབ་སྲིད་པ་མཉམ་དུ་ལ་བདེ་པོ་ཆགས་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་ཕ་གིའི་ཚན་རིག་པ་ཚོ། ད་དེ་འདྲ་དཔེར་ན་ཧྥ་རན་སིས་ཀོ་ཝ་རེ་ལ་གི་ད་དགེ་རྒན་ཟེར་ན་མི་འདུག་པོ་རོ་ཕེ་སར་ཨམ་བ་ཏུ་མ་ཐུ་ར་ན་ཨ་ནན་ཐི་ཝལ་པ་སོ་ཡུ་ནི་ཝར་སི་ཊི་ནང་ལོགས་ལ་ནིའུ་རོ་སའེན་སི་གི་སེན་ཊར་ཆེ་ཤོས་དེ་ཡོད། དེའི་ནང་ལོགས་ལས་ཀ་བྱེད་མཁན་མང་ཆེ་གི་ད་ནི་འདི་ནང་ལོགས་ལ་དོ་སྣང་ཞེ་པོ་བྱེད་ཀྱི་ཡོད། ད་དུ་ཚང་མ་ལ་མ་བལྟས་དུས་ལ་ཡང་ལྟ་སྟངས་ཁག་ཁག་འདུག་བ། ཅི་ལི་ནང་ལོགས་ལ་ཁོང་ཚོ་མང་ཆེ་གི་SEE Learning་ལབ་ཡ་དེ་བེད་སྤྱོད་འདོད་པ་ཞེ་དྲག་ཡོད་མ་རེད། Secular Ethics་རང་ལབ་དགོས་འདུག་ཟེར་ནས་ཤུགས་ཆེན་པོ་ཡོད་རེད། ད་ཡང་བྷར་ཛིལ་དང་ཁོ་ལོམ་བི་ཡ་དང་དེ་ཚོའི་ནང་ལོགས་ལ་Secular Ethics་ཟེར་དེ་ཡང་པོ་པུ་ལེ་ཤན་དེ་ག་རེ་ཟེར་དེ་ག་ཁྱབ་ཆེན་པོ་ཡོད་མ་རེད། གང་ཡིན་ཟེར་ན་དེའི་རྒྱུ་མཚན་གཅིག་དེ་རྒྱབ་ལྗོངས་རེད། དེ་ག་རེ་ཟེར་ན་དེའི་སྔོན་ལ་ད་ལྟ་ཌ་ནི་གོལ་མན་དང་ཁོ་རང་ཚོ་གི་SEL་བཏོན་ཚར་བ། སེལ་དེ། དེ་སེལ་དེ། ད་SEL་གསུང་དུས་ཙམ་པ་ད་ལྟ་སྤྱི་ཚོགས་དང་སེམས་མྱོང་གི་སྐོར་གྱི་ད་དེ་སྔོན་མ་ནས་ཡོད་དེ། སེམས་མྱོང་གི་སྐོར་དེ་ལུང་མང་པོ་ཅིག་གི་ནང་ལོགས་ལ་ཁྱབ་ཆེན་པོ་ཕྱིན་ཚར་བ་རེད། ཡིན་ན་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་སེམས་དང་སེམས་མྱོང་གི་གནས་ཚུལ་འདིའི་སྒང་ལ་ཡང་གཞི་རྩའི་གི་སྒྲོམ་གཞི་ཅིག་ཡོད་པ་མ་གཏོགས་མ་བབས་སའི་གི་ད་ལྟ་སློབ་དེབ་དང་དེ་ཚོ་ཅིག་གལ་ཁུ་ཅིག་ཡོད་མ་རེད། འདི་མེད་དུས་ག་ལ་སློབ་གྲྭ་ཁག་ནང་ལ་མར་བབས་ཐུབ་ཀྱི་ཡོད་མ་རེད། ག་ཚོད་སྐྱིད་ལ་ཡང་ནང་ང་ལས་བསྡད་ཡོད་རེད། ག་ཚོད་ན་དགེ་རྒན་ཚོ་བསླབ་ཐུབ་ཀྱི་ཡོད་རེད་དེ། དགེ་རྒན་ཚོ་གིས་ག་འདྲ་སེ་མར་བསླབ་ཀྱི་རེད། འདི་བསླབ་པའི་ལག་ཆ་ཡོད་མ་རེད། ད་འདི་ཡིན་དུས་ག་ལ་ཡ་ད་ལྟའི་ཆ་ལ་ལ་ཏིན་ཨ་མེ་རི་ཀ་ནང་ལ་ད་ལྟ་འདི་SEE Learning་སྒང་ལ་ད་ད་ལྟ་སེམས་དང་སེམས་མྱོང་ད་ལྟ་བཟང་སྤྱོད་ཀྱི་འདིའི་ཐོག་ལ་ཡ་ དམིགས་བསལ་གྱི་སྤྱི་ཚོགས་དང་སེམས་མྱོང་ཅིག་བྱས་བསྡད་དགོས། དཔེར་ན་ཅི་ལི་ནང་ལ་ཆ་བཞག་པ་ཡིན་ན་གཞི་རྩའི་གི་སྐུ་མདུན་གྱི་Secular Ethics་སྐོར་ལ་ཡ་བཀའ་གནང་ཡ་འདི་སྔ་མོ་སྔ་མོ་རེད་བ། ག་རེ་ཟེར་ན་ཕྱག་དེབ་དེ་འདྲ་དཔེར་ན་Beyond Religion་ལྟ་བུ་ཆ་བཞག་པ་ཡིན་ན་2000་ལོར་བཏོན་ཚར་བ། སྔ་མོ་སྔ་མོ་ནས་ད་དེ་རེད། དེ་དེ་ན་ཅི་ལི་ནང་ལོགས་ལ་ཐོག་མ་འདིའི་ཐོག་ལ་དོ་སྣང་འདི་ངས་ཤེས་པ་འདི་2014་ལ་རེད། རེད། 2015་ལོ་ལ་ང་ཆབ་སྲིད་པ་དང་ད་ཚན་རིག་པ་དང་ཁོ་ཚོ་མང་པོ་ཅིག་ཐུག་དུས་སྐབས་ལ་ཨ་ནི་ད་ལྟ་secular ethics་འདིའི་ཐོག་ལ་ ད་ལྟ་འདི་འདི་ད་ཐུན་མོང་གི་བཀའ་འདྲི་ཅིག་ཞུ་ཡོད་དོ། དཔེར་ན་ཁྱེད་རང་ཚང་ལ་ཁྱེད་རང་འདི་གསུང་དུས་ཙམ་པ་ངས་དྲན་གྱི་འདུག་ཅི་ལི་ཁོ་རང་ཚོ་འདིའི་སློབ་གྲྭ་ཁ་ཤས་ཀྱི་ནང་ལོགས་དམིགས་བསལ་ད་དུང་ད་འདི་ཤུགས་ཆེ་རུ་གཏང་གི་གསུང་གི་ཡོད་རེད། ཁོ་ཚོས་ཕན་ཐོགས་ག་རེ་ཡོད་པ་མཐོང་གི་ཡོད་རེད་འདི། ཕན་ཐོགས་གཉིས་རེད་བསམ་གྱི་འདུག་གཅིག་དེ། ད་ལྟ་SEE Learning་གི་ནང་ལོགས་ལ་ལྟ་སྟངས་གཉིས་རེད་བསམ་སོང་། ང་རའི་ཐུགས་སྲས་ཡིན་ན་གཅིག་དེ་ནང་དོན་དེ་ག་རེ་བསླབ་དགོས་ཡོད་ལབ་པས། གཉིས་པ་དེ་སློབ་ཁྲིད་བྱེད་ཕྱོགས་དེ་ཡོད་པ་ཐབས་ཇུས་དེ་ཡོད་པ་འདིའི་ཐོག་ནས་འདི་བར་ལ་ཁྱད་པར་ཞེ་དྲག་ཡོད། ནམ་རྒྱུན་དུ་བྱས་པ་ཡིན་ན། ད་ལྟ་སློབ་ཁྲིད་བྱེད་ཕྱོགས་སློབ་གཞིའི་གི་ཐོག་ནས་ད་ལྟ་སོ་སོ་ད་ལྟ་དགེ་བཤེས་ལགས་ཀྱིས་བཀའ་གནང་བ་ནང་བཞིན་དང་པོ་རང་རྒྱུད་ལྟ་སྟངས་དང་ཨ་ནི་རང་རྒྱུད་ཀྱི་ཐོག་ལ་ཡང་དཔེར་ན་བྱམས་བརྩེ་སྦྱོང་སྟངས་དེའི་བརྒྱུད་ནས་ཨ་ནི་སོ་སོའི་གི་སྐད་ཆ་བཤད་ལ་དམིགས་བསལ་གྱི་ཐོག་དོ་སྣང་ཅིག་སྤྲད་བསྡད་ཀྱི་འདུག་ཨ་ནི་དེའི་ཕྱི་ལོགས་དེ། གཉིས་ནས་ད་ལྟ་དེ་ནུབ་ཕྱོགས་ཀྱི་ནང་ལོགས་ལ་སློབ་ཁྲིད་བྱེད་ཕྱོགས་ཀྱི་ཤེས་ཡོན་གྱི་ལམ་ལུགས་འདིའི་ནང་ལོགས་ལ་མང་པོ་ཅིག་གནས་ཚུལ་མཁོ་སྒྲུབ་བྱས་པ་འདི་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་མེད་ཤེས། གནས་ཚུལ་མཁོ་སྒྲུབ་བྱས་པ་དེ་ལ་ཡང་ད་ད་ལྟ་ནང་པའི་གི་ཐོག་ནས་བྱས་ནས་ཐོས་བསམ་སྒོམ་གསུམ་གྱི་བསམ་པ་བྱས་ཀྱི་འདི་ཡོད་མ་རེད་བ། འདི་མེད་དུས་ག་ལ་འདི་ད་ལྟ་SEE Learning་ནང་ལོགས་ལ་ཡང་འདིའི་ཐོག་ལ་ཡང་ཤུགས་ཞེ་པོ་ཅིག་སྤྲད་ཡོང་དུས་ག་ལ། ཅི་ལི་ནང་ལོགས་ང་ཚོ་ད་ལྟ་གཞུང་གི་སློབ་གྲྭ་གཅིག་གི་ནང་ལོགས་ལ་2015་ནས་འགོ་བཙུགས་ནས་ཚོད་ལྟ་བྱས་པ་རེད། ད་དེ་ཐོག་མར་ད་ལྟ་ཅི་ལི་གི་གྲོས་ཚོགས་ཀྱི་མི་སྣ་སྐུ་མདུན་མཇལ་འཕྲད་གནང་བའི་སྐབས་དེ་ལ་ཟིན་བྲིས་ད་ལྟ་རགས་ཟིན་དང་པོ་དེ་ དང་པོ་དེ། འདི་གནང་ནས་ད་འདི་ཕ་གིར་ལག་ལེན་བསྟར་ཤོག་གསུངས་དུས་ག་ལ་ཨ་ཕ་གིར་བལྟས་དུས་ག་ལ་ང་ཚོ་དགེ་ རགས་ཟིན་དང་པོ་ནང་ལ་secular ethics རེད་རེད། རང་གསུངས་ཡོད་རེད། ད་འདི་སྐྱོན་ཐུབ་དགོས་ན་ད་འདི་གཞུག་དེ་ལ་ད། བསམ་པའི་སྒང་དེ་ལ་སླེབས་དུས་ག་ནས་དེའི་སྒང་ལ་ཤུགས་ཞེ་པོ་ཅིག་སྤྲད་ཡོང་དུས་ག་ལ་ཕྲུ་གུ་ཚོ་ཤེས་ཡོན་ཁ་ཐོག་སློབ་སྦྱོང་བྱེད་དུས་ག་ནས་ཤེས་ཡས་ཀྱི་འདུན་པ་འདི་ཆེ། སློབ་གྲྭར་ཡོང་ཡས་ཀྱི་འདུན་པ་ཆེ་ཡས་འདུག་ག་ཤེས་ཡས་ཀྱི་ནུས་པ་དེ་ཤུགས་རྒྱ་ཆེ་རུ་ཡོང་གི་འདུག་ག་དེ་འདྲའི་གི་ཐོག་ནས་ཨ་ནི་ཡང་ཅི་ལི་ནང་ལོགས་ང་ཚོའི་ལམ་སྲོལ་ཅིག་ཡོད་རེད། ད་ལྟ་འདི་དཔེར་ན་Northern Area་ནང་city གྲོང་ཁྱེར་དེ་ཕྱོགས་གཅིག་ནས་desert་རེད་བ། ད་བྱང་ཐང་བྱེ་ཐང་ད་དེ་མཚོ་རེད། མཚོ་བྱང་བྱུང་ལ་ཡ་ད་ལྟ་ད་འདི་ཡོང་གི་ཡོད་རེད་བ། ད་ལྟ་ཅིག་བྱ་དེ་བྱིའུ་ཚོ་མང་པོ་ཞེ་པོ་ཅིག་ཡོང་དུས་ག་ལ་ད་འདི་ཕྲུ་གུ་ཚོ་ལ་བྱ་དེ་ད་རྟོག་ཞིབ་བྱེད་སྟངས་སམ་སོ་སོ་རང་གིས་དཔྱད་ཞིབ་བྱས་ནས་ད་ལྟ་བཅུག་དུས་ག་ལ་འདིའི་གི་ད་ཁོ་ཚོ་ལ་ཕན་ཐོགས་ཞེ་པོ་བྱུང་ནས་ད་ད་ལྟ་ཅི་ལི་ནང་ལོགས་ལ་ད། འདི་ལ་དབྱིངས་ཞུགས་ཟེར་ནས་ད་སློབ་གྲྭ་འདི་ད་ང་ཚོ་ཅི་ལི་ནང་ལོགས་ལ་ད་སློབ་གྲྭ་ཕལ་ཆེར་བྱང་ཕྱོགས་ལ་ད་ལྟ་སློབ་གྲྭ་གཅིག་དེ་ག་ནང་བཞིན་university གཅིག་ལ་འགོ་འཛུགས་དགོས་རེད། སན་ཏི་ཡ་གོ་ལ་སློབ་གྲྭ་གཅིག་དེ་ནས་ད་ལྟ་ལྷོ་ཕྱོགས་ལ་ཡང་ད་ལྟ་སློབ་གྲྭ་གཅིག་དེ་ཚོ་ཚང་མ་ལོ་ནང་ལ་ཡང་རོགས་པ་བྱེད་མཁན་ཚང་མ། གྲོང་ཁྱེར་སྤྱི་ཁྱབ་གྲོང་ཁྱེར་སྤྱི་ཁྱབ་ཀྱི་ཤེས་ཡོན་སྲིད་བྱུས་ཀྱི་སྡེ་ཚན་དེ་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཚོགས་པ། ལགས། དགེ་བཤེས་ལགས་འདི་གསུང་དུས་ཙམ་པ་ད་ལྟ་ན་ཚེ་དབང་ལགས་ཀྱིས་འདི་ཉན་པ་ཡིན་ན་ད་འདི་སྔ་མོ་ཡིན་ན་བོད་དང་ཅི་ལི་ལབ་ན་ཁྱོན་ད་འབྲེལ་བ་ཁོ་རང་ཡོང་མ་ཤེས་པའི་བཟོ་འདྲ་ཅིག་གི་ལུང་པའི་རྒྱང་ཐག་རེད། ད་ག་རེའི་ཐོག་ནས་ནས་ཡིན་པས་ན་ད་ལྷོ་ཨ་མེ་རི་ཀའི་ལུང་པ་འདི་འདྲའི་ཅིག་ནང་ལ་ཡང་དེའི་དོ་སྣང་བྱས་ཁོ་ལམ་ལུགས་རང་ནང་ལ་གཏན་འབེབས་ཡོད་བསྡད་པའི་བཟོ་འདྲ་ཅིག་ད་སྲིད་དོན་པའི་ཁ་ཐུག་ཆབ་སྲིད་མི་སྣའི་རྒྱབ་སྐྱོར་ཡོད་དུས་ཙམ་པ་འདི་ནང་གོ་ཡིན་དུས་གེ་སར་ད་ལྟ་སྐྱབས་མགོན་རིན་པོ་ཆེ་དེ་རིང་བཀའ་གནང་སོང་། དེ་གཟའ་འཁོར་གཅིག་གི་ནང་ལ་གྲུབ་འབྲས་ཐོན་གྱི་མ་རེད། ཡིན་ནའི་མི་རབས་རྗེས་མ་འདི་ཅིག་བྱམས་བརྩེ་ལྡན་པ་དང་ཨ་ནི་ཅིག་སེམས་ཁུར་ཡོད་མཁན་གསུངས་དུས་sensible་གསུངས་དུས་ཙམ་པ་ད་གཞན་ཕན་གྱི་སེམས་ཁུར་ཡོད་མཁན་འདི་འདྲས་ཅིག་ཡོང་གི་རེད་ཅེས་གསུངས་སོང་། ད་འདི་ཡང་མི་རབས་རྗེས་མ་གསུངས་དུས་ཙམ་པ་ཁོ་ཐག་རིང་པོ་རེད་ཅེས་རེད། ཡིན་དུས་ཙམ་པ་ད་གྲུབ་འབྲས་ལ་འཕྲལ་ཕུགས་རྒྱང་གསུམ་གྱི་འདི་ཟེར་དགོས་ཡོད་དུས་ཙམ་པ། དེ་དགེ་བཤེས་ལགས་འདིའི་ནང་ལ་ག་ཚོད་རེད། ཉེ་པོ་ཞེ་པོ་ཅིག་ལས་འཆར་དེ་ལ་དགེ་བཤེས་ལགས་ཁྱེད་རང་ཚོར་བ་ཉེ་པོ་ཞེ་པོ་ཅིག་ཡོང་གི་རེད། གྲུབ་འབྲས་ག་རེ་གཟིགས་འདོད་ཡོད་རེད། དགེ་བཤེས་ལགས་འཕྲལ་གྲུབ་འབྲས་ག་རེ་རེད་ཅེས་གཟིགས་འདོད་འདུག་ཨ་ནི་ཅིག་ཕུགས་ག་རེ་གཟིགས་འདོད་འདུག་རྒྱང་ལ་ག་རེ་གཟིགས་འདོད་འདུག་དགེ་བཤེས་ལགས་ཚོར་བ་གི་ཐོག་ནས་གསུངས་པ་ཡིན་ན་ཅིག་རེ་བའི་ཐོག་ནས་གསུངས་པ་ཡིན་ན། ད་ལྟ་ད་གིན་རྒན་ལགས་ཚོ་དང་སློབ་ཕྲུག་ཚོས་ཀྱི་ཉམས་མྱོང་བཤད་ཡོང་དུས་འཕྲལ་གྱི་ཁེ་ཕན་དང་ཕུགས་ཀྱི་ཁེ་ཕན་ཚང་མ་གསུངས་སོང་བ། འཕྲལ་གྱི་ཉི་མ་རེ་རེའི་ནང་ལ་ཡང་བསམ་བློ་བཏང་ཡོད་ན་དཀའ་ངལ་ཡོང་དུས་བསམ་བློ་བཏང་ཡང་ཕན་གྱི་འདུག་ད་ཕུགས་ཟེར་དུས་རྒྱུན་རིང་ཟེར་གི་ནི་འགྱུར་བ་བརྟན་པོ་ཅིག་འགྲོ་དགོས་ཡོད་ན། ཨ་ནི་ཁོ་ད་གོམ་པ་ཟེར་དེ་དགོས་ཀྱི་ཡོད་དུས་ད་དེ་འགྲོ་དགོས་རེད་བ། དེ་འདྲ་བྱེད་དུས་ད་ཁོ་ག་རེ་ཟེར་དགོས་རེད། ཁ་ལག་ཟ་བ་ནང་བཞིན་རེད། ཁ་ལག་ཟ་ན་ཁོ་ཉི་མ་གཅིག་ཟས་ནས་གཡུག་བཞག་ན་དེ་ཉིན་མོ་དེ་གྲོད་ཁོག་རྒྱག་གི་རེད་བ། ཡིན་ན་རྒྱུན་རིང་པོ་ལ་ཕན་གྱི་མ་རེད་བ། དེ་ཡིན་ད་ལྟ་ རྒྱུན་རིང་པོ་ཕན་ཕལ་ཆེར་ན་དེ་ཚང་མ་རེ་ཞིག་ཟ་དགོས་རེད་བ། འོ་དེ་ནང་བཞིན་ད་མུ་མཐུད་ནས་བྱས་ན་ད་ག་ནང་བཞིན་སྤྱི་ཚོགས་ཁོ་རང་འགྱུར་བ་བཏང་ཡས་ད་དེ་ཕན་གྱི་རེད། ད་དེ་མེད་ན་ཡང་ཁ་ཐུག་ཁ་ཐུག་ཕན་ཡས་ཅིག་ཡོང་གི་རེད་བ། དེ་རེད། ད་ལྟ་འདི་ནང་ལ་ངས་གལ་ཆེ་ཤོས་དེ་ག་རེ་ཞུ་སྙིང་འདོད་འདུག་ཟེར་ན། ད་ལྟ་བོད་དང་སི་ལི་དམིགས་བསལ་འབྲེལ་བ་མེད་ན་དེ་བ་དོ་སྣང་བྱེད་ཀྱི་བཀའ་མོལ་ཅིག་གསུངས་སོང་བ། དེ་དོ་སྣང་བྱེད་རྒྱུ་མཚན་ཁོ་རང་ང་ཚོ་ཆོས་ཤེས་དགོས་མ་རེད་བ། ང་ཚོ་ཡོངས་ཁྱབ་ཀྱི་ད་བཟང་སྤྱོད་སྐད་ཆ་ཅིག་བཤད་ཀྱི་ཡོད་དུས་ལུང་པ་ག་པར་འགྲོ་ན། ད་ང་ཚོ་བསམ་བློ་མ་བཏང་རེད་མ་གཏོགས་བསམ་བློ་བཏང་བ་ཡིན་ན། དཔེར་ན་རྒྱལ་ཁབ་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐད་ཆ་ཁྱོན་ནས་བཤད་མི་དགོས་བྱས་ནས་རྒྱལ་ཁབ་ཆོས་ལུགས་མང་པོ་ཡོད་བསྡད་མཁན་མི་རིགས་མང་པོ་ཡོད་བསྡད་མཁན་ལུང་པ་ཅིག་ཡོད་རེད་བ། དེ་ཚོའི་ལུང་པའི་ཁྲིམས་དེ་བལྟས་དང་། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཆགས་བསྡད་ཡོད་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། ཁོ་ཆོས་ལུགས་མང་པོ་ཡོད་བསྡད་མཁན་གྱི་ལུང་པ་ཅིག་ཡིན་ཙང་ཆོས་ དཔེར་ན་རྒྱ་གར་ལྟ་བུ་ཆ་བཞག་པ་ཡིན་ན་ར། རྒྱ་གར་ནི་India is a democratic secular constitution ཟེར་ལབ་དགོས་ཡས་དེ་དེ་འདྲ་ཆགས་རེད་བ། དེ་འདྲ་དེ་ཚོ་ཅིག་ད་རྦད་དེ་ད་ཁོ་ཅིག་གི་བསམ་བློ་མ་བཏང་ནས་དེ་འདྲ་བཤད་ན་བཤད་ཡོང་གི་རེད་བ། བཤད་འདི་ཁོ་དེ་ཕན་ཐོགས་ས་མ་རེད་ཟེར་རེད་བ། དང་ཚང་མ་ལ་ཁྱབ་ཐུབ་ས་མ་རེད་ཟེར་རེད་བ། དང་དེ་རྩ་ནས་ཡོང་ཡས་ཁོ་རང་ཡོད་མ་རེད། དེ་ང་སྐད་ཆ་ཅིག་ད་ལྟ་སྣོན་པ་ཡིན་ན་དོགས་གཞི་ཅིག་ད་ཅིག་ཡོང་གི་འདུག་བ། ནང་པའི་རྒྱབ་ལྗོངས་ཟེར་སྐད་ཆ་ཅིག་ལགས་ལགས། དེ་ན་ང་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡ་གཅིག་འདི་ག་རེ་རེད་ཟེར་ན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས་ཆོས་ལུགས་ནས་བློ་སྐྱེད་ལེན་གྱི་མེད་ཟེར་ཡོད་མ་རེད། ཆོས་ལུགས་ནས་ཡིན་ན་འདྲ་ཆོས་ལུགས་མ་ཡིན་པ་ཡིན་ན་ཡང་དེ་ནས་ཚུར་བསླབ་བྱ་དེ་ཡོངས་ཁྱབ་འགྲོ་ཐུབ་ཀྱི་འདུག་ན། ག་ནས་ལེན་ན་འགྲིག་གི་ཡོད་རེད། དེ་འདྲ་ཡོད་དུས་ཁོ་ནང་པའི་གི་དེ་འདྲ་ཕྲན་བུ་ཡོད་ན་ཡང་དེ་ཁོ་ཀུན་ལ་ཁྱབ་བསྡད་མཁན་ཅིག་བཤད་ཀྱི་ཡོད་དུས་དེ་ང་ཚོ་འཛེམ་ཟོན་བྱེད་དགོས་རྩ་ནས་ཡོད་མ་རེད་བ། ཡིན་ན་ཆོས་ལུགས་སྤེལ་མཁན་ཡོད་མ་རེད་བ། འོ་ད་འདི་ཡང་གནད་འགག་ཆེ་ཅིག་ང་ཚོ་བསམ་བློ་བཏང་སྟངས་ཅིག་ད་གསུང་བ་དེ་ནང་ད་ཚིག་གནད་འགག་དེ་རེད་བསམ། ད་ལྟ་ང་ཚོའི་གི་ང་རང་ཚོའི་ཚོར་སྣང་དེ་ཡོད་རེད་བ། ད་ལྟ་ཕྱིས་སུ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་རྒྱུན་རིང་པོ་ཞེ་པོ་ཅིག་བསྡད་བྱུང་ཡོད་མ་རེད། ཡིན་ན་བོད་པའི་སྤྱི་ཚོགས་ཀྱི་ད་ལྟའི་གི་གནད་དོན་དེ་ག་ལ་ད་ལྟ་ཤེས་ཡོན་གཅིག་པོ་ནས་ལྟ་གི་འདུག་བ། ཤེས་ཡོན་གཅིག་པོ་གི་ད་ལྟ་ཕ་ནས་ཕ་གི་ངའི་མྱོང་ཚོར་ལ་དེ་མ་རེད་བསམ། སྤྱི་ཚོགས་རང་གི་ཁྱོན་ཡོངས་ཀྱི་གནས་སྟངས་རེད་བ། དེ་ལྟ་དུས་ག་ལ་དཔེར་ན་ཆབ་སྲིད་པའི་མི་སྣ་ཚོ་གི་ཆབ་སྲིད་ཀྱི་ནང་ལོགས་ལ་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ག་ལ་དེ་འགོག་ཐབས་ག་འདྲ་བྱེད་ཀྱི་རེད་ལབ་དུས་ག་ལ་ཡང་ཐབས་ལམ་དེ་འདྲ་སླེབས་དགོས། དེ་ཚུར་ཕྱོགས་ནས་ཚན་རིག་པ་དང་ཅིག་ལུང་པའི་གི་འགན་འཁུར་བྱེད་མཁན་གུ་ཅིག་ཁ་ཐོག་ཕར་ཆབ་སྲིད་ཀྱི་མི་སྣ་ཟེར་ནའི་རེད། དཔོན་པོ་ཚོ་གི་ལྟ་སྟངས་འདི་ད་སྤྱི་ཚོགས་ནང་ལོགས་ལ་ཡང་དཔལ་འབྱོར་གྱི་གྱོང་པ་དེ་ཤུགས་ཆེན་པོ་ཞེ་པོ་བྱས་ནས་སྤྱི་ཚོགས་ནང་ལོགས་དཀའ་ངལ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཨ་ནི་ཅིག་ཡོད་རེད། ད་དེ་འདྲ་ཡང་ཤེས་ཡོན་སློབ་གྲྭའི་ནང་ལོགས་ལ་ང་ཁ་སང་ཉེ་ཆར་འདི་རེད། ད་དེ་ཟླ་ཉིན་ལོ་ལ་འགྲོ་དུས་ག་ལ་ང་ད་University of Delhi ད་School of Engineering རེད། ད་སློབ་གྲྭ་དེ་སྐད་གྲགས་ཆེ་ཤོས་དེ་Engineering ནང་ད་ལྟ་Engineering གི་སློབ་ཆེན་གྱི་ང་གི་འགྲོ་དུས་ག་ལ་ཡོང་རོགས་བྱེད་ལབ་ཡ་དེ་ཤེས་ཡོན་གྱི་སྐོར་ལ་མ་རེད། འདི་ག་རེ་ལབ་ན་དེ་སློབ་གྲྭ་འདིའི་ནང་ལོགས་ལ་སློབ་སྦྱོང་གི་ཐོག་ནས་ཡག་ཐག་ཆོད་འགྲོ་གི་ཡོད། ཚང་མ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད། ཡིན་ནའི་སེམས་དང་སེམས་མྱོང་གི་གནས་ཚུལ་འདི་གི་རྐྱེན་བྱས་པ་ནས་ཨ་ནི་སློབ་ཕྲུག་གི་ནང་ལོགས་ལ་ད་ཉལ་ཐ་འཐུང་མཁན་རེད། ད་ནང་བཞིན་ཆང་རག་འཐུང་མཁན་འདིའི་དཀའ་ངལ་འདི་ཆེ་རུ་འགྲོ་གི་འདུག་ཨ་ནི་དེ་ག་ནང་བཞིན་གྱི་སེམས་མྱོང་གི་སྤྱི་ཡོངས་ཀྱི་དཀའ་ངལ་འདི་བྱས་ནས་ཨ་ནི་སློབ་གྲྭའི་ནང་ལོགས་ནས་མར་སློབ་གྲྭ་ཐོན་འགྲོ་མཁན་འདི་མང་འགྲོ་གི་འདུག་དེ་ག་ནང་བཞིན་གྱི་ཁོ་ཁ་ཐོག་རང་ཤི་རྒྱག་མཁན་གྱི་གཞོན་སྐྱེས་ནང་ལོགས་རང་ཤི་རྒྱག་མཁན་འདི་ཤུགས་ཆེ་རུ་འགྲོ་གི་འདུག་ད་འདི་ལ་ཡང་ད་ཁ་ཚ་དགོས་གཏུགས་ཀྱི་ཐབས་ལམ་འདི་དགོས་འདུག་བྱས་ཙང་ད་དེ་རོགས་པ་བྱེད་རོགས་ཞེས་ཟེར་དུས་ག་ལ་ཐབས་ལམ་འདི་ཕབ་དགོས། དེ་ཡིན་དུས་ག་ལ་རྒྱ་ཆེ་ས་ནས་བལྟས་པ་ཡིན་ན་ད་ལྟའི་གི་སྤྱི་ཚོགས་ཀྱི་དཀའ་ངལ་འདིའི་སྒང་ལ་སེལ་ཡས་ཀྱི་ཐབས་ལམ་ཁ་ཡོད་ལག་ཡོད་ཀྱི་འདི་མ་ཤེས་ཡོད་མ་རེད་བསམ་གྱི་འདུག་ང་རང་ཚོ་བཤད་དུས་ག་ལ། དགེ་བཤེས་སྒྲོལ་མ་རྣམ་རྒྱལ་ལགས། ད་ལྟ་འདི་གཅིག་ནས་ད་ལྟ་འདི་འདྲས་ཀྱི་གདེང་འཇོག་ཡོང་ཡ་འདི། གཞི་རྐང་མི་རྣམ་པ་ཚོས་འདིའི་སྒང་ལ་ཡ་ལམ་སྟོན་དང་འདི་ཆེན་པོ་གནང་ཡོད་རེད། ད་ཡིན་ན་ཡང་ཚན་རིག་གི་རྒྱབ་རྟེན་ཤུགས་ཆེན་པོ་ཡོད་རེད་བ། འདི་འདྲས་ཀྱི་ཡིན་དུས་ཙམ་པ་ཅིག་གི་ཕུགས་བརྟན་པོ་ཡོང་ཡ་དང་ཡང་མི་ཡི་གདེང་འཇོག་ཡིན་དུས་ཙམ་པ་དེ་ཞིབ་འཇུག་འདི་འདྲས་བྱས་ཤག་དཔེར་ན་ཆེད་ལས་པ་མང་པོ་འདི་ནང་ལ་ཡ་བསམ་བློ་འདི་འདྲས་སྤྲད་ཤག་ཟེར་འདི་ཡིན་ཡང་ཞེ་པོ་ཅིག་ཕན་ཐོགས་ཆེན་པོ་བྱུང་མེད་འགྲོ། ལགས་རེད། དེ་ད་ལྟ་ཐབས་ཤེས་ཅིག་རེད་བསམ་གྱི་འདུག་དེ་ཚན་རིག་གི་རྒྱབ་ལྗོངས་ཀྱི་ཨ་ནི་ཅིག་དེ་རུ་ཅིག་ཨ་ནི་དན་རྟགས་རུ་ག་རེ་ཡོད་མེད་དང་རྒྱབ་རྟེན་རུ་ག་རེ་ཡོད་མེད་དེ་འཚོལ་ཡ་དེ་ད་ལྟའི་དུས་ཚོད་ཀྱི་ནང་ལོགས་ལ་ང་ཚོ་ཅིག་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་རྒྱུག་ཡ་འདྲ་པོ་དེ་ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་ནས་ག་རེ་ཐོན་གྱི་འདུག་དེ་ཅིག་རྒྱུགས་ཆེན་པོ་འདྲ་པོ་ཅིག་དང་། ཨ་ནི་དེའི་གཅིག་ཆོས་ལུགས་དང་རིག་གཞུང་དང་མི་རིགས་དང་དེ་འདྲའི་དབྱེ་བ་མེད་པའི་ཐོག་ནས་ཅིག་ད་ཁོ་ཅིག་ཚུལ་དང་མཐུན་པ་བྱས་ནས་ཕར་ལ་ག་རེ་ཟེར་དགོས་རེད། བརྟག་དཔྱད་རུ་གྲུབ་ཡོད་ན་ཁོ་ཅིག་ག་རེ་ཟེར་དགོས་རེད། ཡོངས་ཁྱབ་རུ་ལ་ཁས་ལེན་བྱས་བདེ་པོ་ཞུ་ཡོད་པ་ཡིན་ཙང་། དེའི་བརྒྱུད་ལམ་འདི་ལ་བརྟེན་པའི་ཐོག་ནས། བརྒྱུད་ལམ་འདིས་བརྟེན་པའི་ཐོག་ནས་བསླབ་བྱ་ལ་བསླབ་ཡ་དེ་ཨ་ནི་རང་ནས་འགོ་བརྩམས་པའི་ཨ་ནི་ནང་སེམས་ཀྱི་ཨ་ནི་རྒྱུད་སྦྱང་ཡ་གི་བསླབ་བྱ་འདི་གཙོ་བོ་གཞི་ལ་བཞག་པ་ཡིན་པ་གང་ཞིག་ལ། བརྒྱུད་ལམ་འདི་ཚན་རིག་བརྟག་དཔྱད་ཀྱི་ལམ་ནས་འདུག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 ་ཐོན་གྱི་འདུག་གྲུབ་དོན་འདི་འདུག་ཐོན་གྱི་འདུག་ཟེར། འདི་བརྒྱུད་ལམ་འདི་བསྡད་པའི་ཐོག་ནས་འདི་དུས་ཨ་ནི་ཁོ་མི་ལ་ཡིན་ནའི་གང་ཅི་ཞིག་ངོས་ལེན་བྱ་ཡ་འདྲ་པོ་དང་། ཨ་ནི་ཅིག་ལག་ལེན་བསྟར་ས་འདྲ་པོ་དང་དེ་འདྲའི་ཐོག་ནས་ཨ་ནི་འཇུག་པ་དེ་དང་དེ་འདྲའི་ཁེ་ཕན་ཡོད། ཚུལ་ཁྲིམས་བསམ་འཕེལ་ལགས། ད་ལྟ་ཡང་གཅིག་མི་ཡི་གདེང་འཇོག་དང་ངོས་ལེན་ཡོང་ཡ་འདི་སྤྱི་ཚོགས་རང་གི་གནས་སྟངས་ཀྱི་ཐོག་ནས་སྤྱི་ཚོགས་རྙོག་དྲ་ཆེ་རུ་ཕྱིན་བསྡད་པ་རེད། གཅིག་ནས་རེད་བ། འཛམ་བུ་གླིང་སྤྱི་ཚོགས་དེ་རྙོག་དྲ་ཆེ་རུ་ཕྱིན། རྙོག་དྲ་ཡོད་པ་འདི་འཕྲུལ་རིག་གི་ཐོག་ནས་བཤད་བདེ་པོ་ཞེ་པོ་ཅིག་ཆགས་བསྡད་པ་རེད། ཨ་ནི་གཅིག་རྫས་འགྱུར་འདྲ་མ་འདྲ་ལ་བརྟེན་ནས་རྙོག་དྲ་ཆེན་པོ་ཡོང་ཡ། འཕྲུལ་རིག་ལ་བརྟེན་ནས་རྙོག་དྲ་ཆེན་པོ་ཡོང་ཡ། དཔལ་འབྱོར་གྱི་འགྲོ་ལུགས་ལ་བརྟེན་ནས་རྙོག་དྲ་ཆེན་པོ་ཡོང་ཡ། ད་ཨ་ནི་གོ་ལ་གཅིག་གྱུར་གྱི་རང་བཞིན་ད་འདི་འདྲ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཡང་འདིའི་ཁ་སོ་ར་གོ་སྐབས་སོར་ཅིག་མི་རྙོག་དྲ་ཡོད་པ་ཧ་གོ་གི། ད་རྙོག་དྲ་ཡོད་པ་ཅིག་མང་པོ་ཅིག་གི་ཚོར་ཡོང་དུས་ཙམ་པ་རྙོག་དྲ་སེལ་ཡག་གི་ཐབས་ལམ་ཅིག་མཐོང་པ་ཡིན་ན་དེ་ལ་རང་བཞིན་གྱི་དབྱིངས་སླེབས་ཡ་ཅིག་དང་དོ་སྣང་སླེབས་ཡ་འདི་འདྲའི་གི་དུས་ཚོད་ཀྱི་ཆ་ནས་ད་ཅིག་གི་ཆོས་སྐད་ནང་ལ་ཡ་ཅིག་ཡུལ་དང་དུས་ཟེར་ཅིག་གསུང་གི་ཡོད་རེད་བ། འདི་ནང་བཞིན་ཅིག་དུས་འཚམ་པོ་ཅིག་སླེབས་པ་ཅིག་ལ་གཟིགས་ཀྱི་ཡོད་ན། འདི་འདྲའི་གི་ཐོག་ནས་དཔེར་ན་ད་ལྟའི་ཤེས་ཡོན་ལས་འཆར་འདི་ལ་ཡ་ཡང་དམིགས་བསལ་མི་སྤྲོ་སྣང་སླེབས་ཡ་དང་འདི་འདྲའི་ཅིག་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་ན་མེད་ན། འདི་ལྟར་ཏན་ཏན་ཡིན་གྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ང་ཚོའི་གི་ད་ལས་འཆར་འགོ་ད་བཙུགས་ཡོད་མ་རེད། ཡིན་ན་ཡང་འགོ་བཙུགས་ཡ་གི་རེ་བ་ཞུ་ས་གཅིག་འདི་ཨ་ནི་ཇོར་ཌན་ཆགས་བསྡད་རེད་བ། ཨ་ནི་ཇོར་ཌན་འདི་ཕ་གི་དཀྱིལ་ཤར་གྱི་ད་རྒྱལ་ཁབ་ཅིག་རེད་བ། ཨ་ནི་ད་ཇོར་ཌན་ཕ་གི་ཡང་དཀྱིལ་ཤར་ཡུལ་གྲུའི་ནང་ལོགས་ལ་ཏོག་ཙམ་ཡར་ཐོན་གྱི་བསམ་བློ་ཡོད་མཁན་ཅིག་རེད་བ། རེད་ལ་རེད། ད་གུ་ཡངས་ཏོག་ཙམ་ཡོད་ས་ཅིག་བསམ་བློ་ཅིག་ལ། ཡིན་ནའི་ད་ད་ལྟ་ཇོར་ཌན་ལ་ང་ཚོ་འབྲེལ་བ་ཞུ་ས་ད་ལྟ་ཨ་ཅག་ལགས་ཅིག་ཡོད་རེད། ཨ་ནི་མོ་རང་གིས་ད་SEE Learning གི་ད་ལྟ་ང་ཚོ་བསླབ་གཞི་འདི་དང་སྒྲོམ་གཞི་འདི་ཐོག་མར་མཐོང་ཡོང་དུས། ད་འདི་ང་ཚོའི་སྤྱི་ཚོགས་ལ་དགོས་ཡ་འདི་ཏག་ཏག་རེད་ཤག་ཟེར་ནས་མོ་རང་འདི་འདྲའི་ཚོར་སྣང་སྐྱེས་སོང་། གང་ཡིན་ཟེར་ན་ཁོ་ཚོའི་གི་ད་གཞོན་སྐྱེས་ནང་ལོགས་ལ་ད་དེ་འདྲའི་གི་ད་བཟང་སྤྱོད་ཡར་སྤེལ་ཡ་དང་ལྷག་པར་དུ་ད་སྙིང་རྗེ་གི་བསམ་པ་ཡར་གོང་འཕེལ་བཏང་ཡ་གི་ཐབས་ལམ་མ་བཟོས་ན་ཅིག་རྩ་བ་ཉིད་ནས་མེད་ནས་ལྷག་བསྡད་མཁན་བཟོ་འདྲ་ཅིག་དེ་འདྲའི་ཆགས་བསྡད་ཡོད། དེ་ཡིན་པ་སོང་ཙང་ད་ཨ་ནི་SEE Learning འདི་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ད་དགོས་ཡ་གི་ད་དེ་བསླབ་གཞི་ཏག་ཏག་དེ་ཆགས་བསྡད་ཤག་བྱས་ཙང་འདི་ཡིན་པ་སོང་ཙང་ད་ཕ་གིའི་སྤྱི་ཚོགས་འདི་དཔེ་རྩོད་རྙོག་ལོ་མང་པོ་ཞེ་པོ་ཅིག་རིང་ག་ལོ་བཅུ་ཕྲག་མང་པོ་རིང་ག་ལ་ད་རྩོད་རྙོག་ནང་ཚུད་བསྡད་མཁན་དེ་ཡིན་པ་སོང་ཙང་སྤུ་གུ་ཚོས་ཀྱིས་ད་ཆུང་དུས་ནས་དེ་འདྲའི་རྩོད་རྙོག་གི་དཀྱིལ་ལ་འཚར་ལོངས་བྱེད་བསྡད་པ་སོང་ཙང་བསམ་བློ་ཁོ་རང་ནང་ལོགས་ལ་ཕར་གཞན་ལ་ཕར་འཚེ་བ་བྱེད། ད་སོ་སོ་སྲུང་སྐྱོབ་ཀྱི་ཆེད་དུ་གཞན་ལ་ཕར་འཚེ་བ་བྱེད་ཀྱི་བསམ་པ་ཅིག་མ་གཏོགས་ཕར་བརྩེ་བ་བྱས་ནས་ཨ་ནི་ཕར་ཕྱོགས་ཀྱི་ཚུར་གནོད་འཚེ་བྱེད་ཡ་དེ་ཡང་ཅིག་བཟོད་ཡ་དང་དེ་འདྲས་ཀྱི་ད་བསམ་བློ་མ་བཟོ་ན་དཔེ་དེ་གཞི་རྩ་ནས་མེད་པ་བཟོ་འདྲ་ཅིག་དེ་འདྲའི་སྤྱི་ཚོགས་ཅིག་ཆགས་ཡོད་རེད། འོ་དེ་འདྲས་རང་གིས་གསུང་གི་འདུག་ཨ། བྱས་ཙང་ད་འདི་ནང་བཞིན་བྱས་ནས་ལུང་པ་མང་པོའི་ནང་ལོགས་ལ་ཁོ་སྤྱི་ཚོགས་སོ་སོ་སོ་དང་འཚམ་པའི་དཀའ་ངལ་ཡོད་རེད། ཨ་ནི་དཀའ་ངལ་དེ་ཚོ་གི་ད་སེལ་ཐབས་ཅིག་ཨ་ནི་འཚོལ་དགོས་ཀྱི་རེད་ད། བྱས་ཙང་འདི་འདྲ་ཡིན་དུས་ད་དེ་འདྲའི་གི་གནས་སྟངས་ནང་ལོགས་ལ་ད་SEE ཤེས་ཡོན་སློབ་གསོའི་གི་ད་བསླབ་གཞི་དང་སྒྲོམ་གཞི་དེ་ཚོ་སླེབས་ཡོང་དུས་ཁོ་དུས་དང་འཚམ་པ་ཞེ་པོ་ཅིག་ཨ་ནི་རེད་བསམ་གི། ད་ལག་བསྟར་བྱེད་པའི་སྐབས་ལ་ག་འདྲས་གནང་གི་རེད། དེ་ལག་བསྟར་གནང་དུས་ཙམ་པ་དཔེར་ན་ང་ལ་སློབ་གྲྭ་སོགས་བྱས་ཡོད་ཡིན་ན་ངའི་སློབ་གྲྭ་འདིའི་ནང་ལོགས་ལ་ཡ་ཨ་ནི་SEE ཤེས་ཡོན་གྱི་ད་སྒྲོམ་གཞི་བསླབ་གཞི་དེ་ཁྲིད་ཀྱི་ཡིན་ལབ་ཡིན་ན། དང་པོ་སྔོན་ལ་ཡ་དགེ་རྒན་སྦྱོང་བརྡར་ཡོང་བའི་དགོས་ཀྱི་ཡོད་ཀྱི་རེད། སློབ་གྲྭ་འདིའི་ནང་ནས་ངོས་ལེན་ཡོད་པ་དགོས་ཀྱི་ཡོད་ཀྱི་རེད། འདི་འགྲོ་སྟངས་ག་འདྲས་གནང་གི་རེད། ད་འདི་ཁོ་སློབ་ཁྱབ་ཆེན་པོ་དགོས་ཀྱི་ཡོད་ན་ད་སློབ་གྲྭ་མང་པོའི་ནང་ལ་ཡ་འདི་དགོས་ཀྱི་རེད། ག་འདྲས་གནང་གི་རེད་འདི། ད་ལྟའི་ཆ་ལ་ད་འདི་གནས་སྟངས་སློབ་གྲྭ་སོ་སོ་སོ་མ་འདྲ་རེད་ཤག་སློབ་གྲྭ་ཁག་ཅིག་གི་ནང་ལོགས་ལ་དགེ་རྒན་ཁོ་རང་ཚོས་ཀྱི་ད་བསླབ་གཞི་འདི་ལ་ཞེ་པོ་ཅིག་དོ་སྣང་སླེབས་ནས། ཨ་ནི་ཁོ་རང་ཚོའི་ངོས་ནས་ཨ་ནི་བསླབ་གཞི་དེ་ཕར་ཁྲིད་ཡས་ཀྱི་འབད་རྩོལ་ཞུ་བསྡད་མཁན་དེ་འདྲའི་སློབ་གྲྭ་ཡོད་རེད་ལ། ཨ་ནི་ད་ཁོང་ཚོ་ལྟ་བུ་ཆ་བཞག་པ་ཡིན་ན་མང་པོ་ཅིག་ད་ལྟ་ང་ཚོ་ཕ་གི་ཨེ་མོ་རི་ནས་ད་དགེ་བཤེས་བློ་བཟང་ལགས་རེད། ཨ་ནི་འདི་མ་ཡིན་པའི་ད་ང་ཚོ་ལས་བྱེད་ཁག་ཅིག་ཁོ་རང་ཚོས་ད་ས་གནས་སོ་སོ་སོ་ལ་དེའི་གི་ཟབ་སྦྱོང་ཨ་ནི་ད་སྤྲད་པའི་སྐབས་སུ་མཉམ་ཞུགས་གནང་ནས། ད་ད་ལྟ་བར་དུ་ག་ཚོད་གོང་དུ་ཁོང་ཚོ་གཏམ་བཤད་ནང་ལ་གསུངས་པ་ནང་བཞིན་བྱས་ནས་དེ་འདྲའི་དགེ་རྒན་ཧ་ལམ་600ལྷག་ལ་ཨ་ནི་ཟབ་སྦྱོང་ཕུལ་ཡོད་རེད་ར། བྱས་ཙང་ད་དགེ་རྒན་ཁོ་རང་ཚོའི་ངོས་ནས་དང་བླངས་བྱས་ནས་དང་ལེན་བྱས་ནས་ཡང་ཅིག་གི་ག་ཚོད་རེད་འདི་ཁྲིད་པ་ཅིག་ཡོང་གི་འདུག་ཡང་འདི་ནང་ལོགས་ལ་འདི་མ་ཡིན་པ་བྱས་ནས་ཡང་སློབ་གྲྭ་འདི་ནང་ལོགས་ལ་འཛིན་སྐྱོང་ རེད་བ། ད་དཔེར་ན་སློབ་རྩིས་འདྲ་པོ་དེ་འདྲའི་གི་ཡང་བསླབ་གཞི་འདི་ལ་ད་དབྱིངས་སླེབས་ནས། ད་འདིའི་བསླབ་གཞི་འདི་ད་ཕན་ཐོགས་ཅིག་མཐོང་དགེ་མཚན་ཅིག་མཐོང་ནས་ཡང་ཁོ་རང་སློབ་གྲྭ་འདི་ནང་ལོགས་ལ་ད་བསླབ་གཞི་འདི་འཛུགས་ཀྱི་ཡིན་ཟེར་ན་ཡང་དེ་འདྲའི་གི་ལག་ལེན་བསྟར་མཁན་འདུག་ཟེར་ན་འདི་རྣམ་རྟོག་ དགེ་བཤེས་བློ་བཟང་རྣམ་རྒྱལ་ལགས་འདི་གཅིག་ཞུ་གི་ཡིན། དེ་ནས་ང་ཚོ་གཞན་དག་ཚོར་བཀའ་མོལ་ཞུ་གི་ཡིན། དཔེར་ན་ད་འདི་ཡིན་པ་ཡིན་ན་ད་ལྟ་འདི་འཛིན་གྲྭ་དཔེར་ན་བརྒྱད་པ་ཚོ་བར་དུ་འདི་གཏན་འབེབས་གནང་ཡོད་རེད། ཡིན་དུས་ཙམ་པ་དེ་ཡང་བསླབ་གཞི་འདི་ཁྲིད་པའི་སྐབས་ལ་ཡང་འཛིན་གྲྭ་དང་པོ་མ་ཁྲིད་པ་བྱས་དྲུག་པ་ལ་ཁྲིད་ཡ་སོགས་འདི་དང་གཅིག་ཡང་བརྒྱད་པ་ལ་ཁྲིད་ཡ་སོགས་འདི་འདྲས་ཡོང་གི་ཡིན་ན་མེད་ན། ཡིན་ཡང་ངེས་པར་དུ་དང་པོ་ནས་མ་ཕྱིན་པ་ཡིན་ན་ཡང་གཅིག་དྲུག་པ་བདུན་པ་སླེབས་ནས་ཕན་ཐོགས། དྲུག་པ་བདུན་པའི་བསླབ་གཞི་འདི་ཁྲིད་ནས་ཕན་ཐོགས་མེད་པ་འདི་ཆགས་ཀྱི་རེད། ག་འདྲས་རེད། ག་འདྲས་ཆགས་ཀྱི་མ་རེད། ལགས། ད་ལྟའི་རྩིས་གཞི་དེ་བསླབ་གཞི་སྒྲིག་སྟངས་ཆ་བཞག་པ་ཡིན་ན་འཛིན་གྲྭ་ད་ལྟ་ག་ཚོད་རེད། གཞི་རིམ་འོག་མ་ལ་ནས་ཆེད་དུ་དམིགས་ནས་བྲིས་བཞག་པ་དེ་བང་སྒྲིག་སྟངས་དང་ཅིག་སློབ་ཚན་ཆ་བགོས་བྱེད་སྟངས་དེ་ད་ག་རང་གཅིག་པ་ཕར་བསྡད་བྱས། ཨ་ནི་ད་ལྟ་འབྲིང་རིམ་བར་དུ་ད་ལྟ་བཟོས་ཚར་བ་དེ་ཅིག་འབྲིང་རིམ་བར་དུ་རེད། ད་དུང་ཡང་མུ་མཐུད་ནས་བཟོས་བྱས་མཐོ་རིམ་ལ་ཡང་བཟོ་གི་རེད། ཕྱིན་ད་ཁོ་བང་སྒྲིག་སྟངས་དང་ཅིག་སློབ་ཚན་ཆ་བགོས་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད། དེ་བྱེད་དུས་དཔེར་ན་འཛིན་གྲྭ་ཁ་སོ་རེད། གཞི་རིམ་འདྲ་བོ་ཨ་ནི་གཞི་རིམ་འོག་མ་དང་དེ་འདྲ་ཅིག་ལ་ཆ་བཞག་པ་ཡིན་ནའི་ཁོ་རང་ནང་ལོགས་ལ་ད་བང་རིམ་དུ་བསྒྲིགས་བཞག་པ་དེ་ཡིན་ནའི་གཅིག་དང་གཉིས་ཡང་བང་རིམ་ད་ག་རང་བསྡད་དགོས་མ་རེད། དེ་ནང་བཞིན་ཡང་འཛིན་གྲྭ་ཕར་སློབ་ཁྲིད་བྱས་པའི་སྐབས་ལ་ཡིན་ནའི་རེད། སྔོན་མ་མ་གི་འོག་མ་ལ་བྱུང་མ་སོང་། ད་གོང་ལ་ཁྲིད་ཡ་ཡོང་གི་མ་རེད། དེ་འདྲའི་བྱེད་དགོས་མི་འདུག་ འདི་རྒྱུ་མཚན་འདི་དེ་ཡིན་ན་སྤུ་གུའི་ལོ་ཚད་དང་དེ་འདྲ་མཉམ་པའི་ཐོག་ནས་བཟོས་གནང་བའི་རྒྱུ་མཚན་གྱིས་རེད། ག་རེ་རེད། འདི་རྩ་བའི་འདི་ནང་དོན་ཁོ་རའི་ཐོག་ནས་ཅིག་གི་སུ་ལ་ཡིན་ནའི་ད་ཁོ་སོ་སོའི་སྤྲོ་བ་འདྲ་བོ་དང་ལགས་རེད། ལེན་བྱས་དེ་འདྲ་བྱས་པ་ཡིན་ན་སུ་ལ་ཡིན་ནའི་ཕན་ཐོགས་ཡོང་གི། ད་གིན་ཡ་གི་བཀའ་མོལ་ཞུ་མཁན་ནང་ལོགས་ལ་ཡིན་ནའི་ཅིག་སྒྲོམ་གཞི་འདི་ཞིག་བཞག་པ་ཡིན་ན་ཨ་ནི་སློབ་གྲྭའི་ནང་ལོགས་ཀྱི་སློབ་ཕྲུག་གཅིག་པོ་གཅིག་མ་ཡིན་པ་སུ་རེ་བ་ཅིག་སྒེར་གྱི་སོ་སོ་ཡིན་ནའི་དང་ལེན་བྱས་ནས་བལྟས་ཅིག་བྱས་པ་ཡིན་ན་སློབ་གསོ་ལོན་ཡ་ཞིག་དང་ཕན་ཐོགས་ཡོང་ཡ་ཞིག་ཡོང་གི་ཡོད་རེད་གསུངས་པ་རེད་བ། ཨ་ནི་ད་བསླབ་གཞི་སྒྲིག་ཡ་དེ་ཁོ་འཛིན་གྲྭའི་དང་སློབ་གྲྭའི་ར་བ་ཅིག་ནང་ལོགས་ལ་ཁྲིད་ཡ་གི་བང་རིམ་ཅིག་བསྒྲིགས་བྱས་བསླབ་གཞི་བཟོས་པ་རེད། རྩ་བའི་དེ་འདྲའི་དགོས་མཁོ་དེ་སྤྱི་ཚོགས་ཀྱི་ཁྱོན་ཡོངས་ལ་ཡོད་རེད་བ། དེ་གི་ས་བོན་འདྲ་པོ་དེ་སྒྲོམ་གཞི་བྱས། སྒྲོམ་གཞི་དེ་ད་སློབ་གྲྭ་འདྲ་པོ་ཅིག་གི་སྒྲིག་འཛུགས་ཅིག་ནང་ལོགས་ལ་ལག་ལེན་བསྟར་དུས་ཁོ་སློབ་ཚན་བཟོས་བྱས་བསྡད་ནས་འགྲོ་སྟངས་བྱས་འདུག་བཟོས་པ་རེད་བ། མ་གཏོགས་ངའི་སྒེར་གྱི་ཐོག་ནས་བལྟས་པ་ཡིན་ན་ད་ལྟ་སྒྲིག་སྟངས་ཀྱི་ཆ་བཞག་པ་ཡིན་ནའི་སྒྲོམ་གཞི་མ་སློབ་ཚན་བགོ་བཤའ་རྒྱབ་སྟངས་དང་སྒྲོམ་གཞི་སྒྲིག་སྟངས་དེ་ད་ག་རང་པར་བཀབ་བྱས་ནས་ད་ག་རང་བསྡད་ནས་སྒྲོམ་གཞི་སྒྲིག་པ་གང་ཞིག་ལ་ཨ་ནི་ནང་དོན་ཕྱུག་རུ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 ་དང་ཟབ་རུ་ཟབ་རུ་ཟབ་རུ་དང་ཨ་ནི་ཡ་འདི་འདྲའི་ཏོག་ཙམ་ཡར་མཐོ་རུ་སླེབས་དུས་ག་ལ་ཨ་ནི་ཚན་རིག་གི་ཨ་ནི་ཞིབ་འཇུག་གི་ཨ་ནི་རྙོག་འཛིང་དེའི་གནས་ཚུལ་དེ་ཡར་བཅུག་ཁོ་ར་སྤྲོད་ཡོང་ཡ་ཞིག་ལགས་སོ། འདུག་བྱས་ནས་ཡོད་ཙང་ཡིན་གཅིག་མིན་གཅིག་མ་གི་གཞི་རིམ་འདི་མ་འགྲོ་ན་ཨ་ནི་གོང་རིམ་འདི་ཕྱིན་མི་ཆོག་པ་དེ་འདྲའི་རྩ་བ་ནས་ཟིན་མ་སོང་། ལགས་སོ། ད་འདི་གསུང་དུས་ཙམ་པ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་དཔེར་ན་ཤེས་ཡོན་ལྟེ་གནས་ཁང་ནང་ལ་ཡ་སློབ་ཁྲིད་འདི་ག་ཚོད་རེད་ད། ཉམས་ལེན་ཅིག་སློབ་ཁྲིད་གནང་ཡ་འདི་ཡི་ཉམས་ལེན་ཤུགས་ཆེ་ཤོས་གནང་ས་འདི་ད་ལྟ་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་ཏཱ་ལའི་བླ་མ་མཐོ་སློབ་ཁང་མ་གིར་འདུག་གནང་གི་ཡོད་རེད། ཡིན་དུས་ཙམ་པ་འདིའི་ཨ་ནི་ངེས་སྟོན་པ་ཨ་ནི་ད་ལྟ་བུ་མོ་ཚེ་རིང་ལགས་སྤྱི་ཟུར་བུ་མོ་ཚེ་རིང་ལགས་དེ་ཕེབས་ཡོད་རེད། ད་ལྟ་དཔེར་ན་འདི་ཁ་སང་ད་ལྟ་ང་ཚོས་སྐྱབས་མགོན་རིན་པོ་ཆེ་བཅར་འདྲི་ཞུས་པའི་སྐབས་ལ་འདི་བཀའ་ཅིག་གནང་སོང་། Secular Ethics ཟེར་ཡ་གི་བསླབ་གཞི་འདི་དགོངས་པ་བཞེས་ཡ་འདི་ཡང་བོད་པ་ཚོར་དམིགས་བསལ་ཅིག་གི་འཇུག་པོ་འཇུག་འདི་ག་རེ་མ་རེད་ཟེར་བྱས་དེ་འདྲས་ཅིག་གི་བཀའ་གནང་སོང་། ཡིན་དུས་ཙམ་པ་ད་ལྟ་སློབ་གྲྭའི་ནང་ལ་ཡ་མཐོ་རིམ་སློབ་གྲྭ་མ་གིའི་རྣམ་པ་ཚོས་སློབ་ཁྲིད་གནང་པ་སྒང་ལ་ག་འདྲས་གནང་གི་ཡོད་རེད། འདི། ལགས་རེད། ང་ཚོ་2013ལ་ཕལ་ཆེར་2012དེ་བ་ནས་ད་ཅིག་རྒྱ་གར་ད་ལྟ་ལྡི་ལི་ཡུ་ནི་ཝར་སི་ཊི་གི་འོག་ལ་ཡོད་པའི་ད་མཐོ་སློབ་མང་པོ་ཅིག་ལ་ཡ་ཨ་ནི་སེ་ཀུ་ལར་ཨེ་ཐིག་སི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་འདི་གི་ད་ཅིག་སློབ་ཁྲིད་གནང་ཡ་འབད་བརྩོན་ཞིག་གནང་བཞག་གནང་བྱས་ཨ་ནི་དེ་ནས་ངེས་སྟོན་པ་འགྱུར་བ་ཐེབས་དུས་ཙམ་པ་ལ་ཨ་ནི་དེ་བྱུང་ཡོད་མ་རེད། དེ་འདྲ་ཞིག་གནས་ཚུལ་ཅིག་ད་ང་བྱུང་བ་རེད། དེ་བྱུང་བའི་སྐབས་ལ་ཡ་ཨ་ནི་བསམ་བློའི་ནང་ལ་ད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་འདི་དངོས་གནས་ཀྱི་ལག་བསྟར་ཞུ་ས་འདི་ཞུ་ཡ་འདི་འགན་འདི་ད་ང་རང་ཚོ་ལ་ཡོད་རེད། ཨ་ནི་མ་གིའི་མཐོ་སློབ་འདི་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་ཀྱི་ཡོད་པའི་མཐོ་སློབ་ཅིག་བྱས། ཨ་ནི་སློབ་མ་འདི་གས་ང་ཚོ་བོད་པ་བྱས་ཕ་གིའི་འཛིན་སྐྱོང་དང་ཨ་ནི་དགེ་རྒན་ཚང་མ་བོད་པ་ཡིན་དུས་ཙམ་པ་ལ་ད་དེ་ཅིག་འགྱུར་བ་ཕ་གིའི་འགན་འཁྲི་མཁན་འདི་གའི་མི་སྣ་འགྱུར་བ་ཐེབས་པ་ཡིན་ནའི་གི་འཆར་གཞི་འདི་ང་ཚོ་ཅིག་གཏན་འབེབས་གནང་ཐུབ་པ་ཡིན་ན་འགྱུར་བ་ཐེབས་ཀྱི་མ་རེད་བསམ་ཡག་གི་གདེང་ཚོད་ཞིག་སླེབས་སོང་ཨ། འདི་བྱེད་དུས་ཙམ་པ་ང་ཚོ་2013ལ་ཨ་ནི་ཐོག་མ་ ད་འདི་བསླབ་གཞི་འདི་སྒང་ལ་ཡ་གོམ་པ་ཅིག་སྤོས། ང་ཚོ་ད་ལྟ་ཨ་རི་ནས་དེ་འདྲའི་པོ་རོ་ཕེ་སར་ཅིག་མ་གིར་གདན་འདྲེན་ཞུས། ཟླ་བ་གཅིག་ཙམ་ཅིག་འདི་གའི་བསླབ་གཞི་འདི་གའི་མར་ཅིག་རོབ་ཅིག་བསྒྲིགས། ཨ་ནི་འདི་ནས་ང་ཚོ་དེ་དུས་དགེ་བཤེས་ལྷག་རྡོར་ལགས་ལ་སྤྱན་འབུལ་ཞུས། གོ་བསྡུར་ཞུས། འདི་ལ་གནས་འགྲོ་པོ་ཅོག་དེ་འདྲ་ཞུས། དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་དང་ད་འདི་དང་ཕྱོགས་མཚུངས་ད་ང་ཚོ་མང་པོ་ བོད་ཁང་གི་ལྡི་ལི་བོད་ཁང་གི་ལགས་ལགས། འདི་གས་བྱས་བྱས་ཨ་ནི་ང་ཚོ་2013་ལ་ཐོག་མར་ང་ཚོ་མ་གིའི་མཐོ་སློབ་དེ་ད་མའི་སོར་ཡུ་ནི་ཝར་སི་ཊི་གི་ཁྱབ་ཁོངས་ལ་ངོས་འཛིན་ཐོབ་པའི་སྐབས་ལ་ཡ་ཐོག་མར་གྱི་འཆར་གཞི་ད་ལོ་བཞི་གི་ད་ལྟ་ང་ཚོ་བོད་ཡིག་རིག་གནས་རབ་འབྱམས་པ་དང་རྒྱ་ཡིག་རིག་གནས་རབ་འབྱམས་པ་གི་འདི་ནང་ལོགས་ལ་བླུགས་ཐུབ་པ་རེད། ཨ་ནི་འདི་བྱེད་དུས་ཙམ་པ་འདི་ཡིན་རྒྱུ་ད་ང་ཚོ་སློབ་དུས་གཅིག་གི་ད་ཨིན་ཇི་ནང་ཞུས་པ་ཡིན་ན་ཀེ་རེ་ཌིཊ་བཞི་གི་བསླབ་གཞི་ཅིག་ཆགས་ཀྱི་ཡོད་རེད། འདི་ད་ལྟ་ཡོད་རེད། མའི་སོར་ཡུ་ནི་ཝར་སི་ཊི་ཁོ་རང་ཚོ་གི་འདི་སྒང་ལ་ང་ཚོ་ལག་འཁྱེར་རག་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ། གཅིག་ངས་ང་ཚོས་ཐོག་མར་ཕ་གིར་འདི་ཞུས་པའི་སྐབས་ལ་ཡ། ད་བོད་པ་ཚོ་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་འདི་ད་སྐབས་དེ་དུས་ཨ་རི་འདི་པ་ལ་ཡ་ཨ་ནི་ཝིས་ཀོན་སིན་གྱི་ཕ་གིའི་སློབ་གྲྭ་མང་པོ་ཞེ་པོ་ཅིག་ལ་ཨ་ནི་འདི་ལག་བསྟར་གནང་ཡག་གི་དེ་འདྲས་ཀྱི་ཅིག་ཁྱབ་སོང་། འདི་འདྲས་ཡིན་དུས་ཙམ་པ་ལ། དེ་གའི་གི་ལག་ལེན་འགྲོ་དུས་ང་ཚོ་བོད་པ་ཚོ་གིས་ད་ག་ཚོད་ཅིག་སྐྱབས་མགོན་རིན་པོ་ཆེ་དགོངས་གཞི་འདི་སྒང་ལ་ང་ཚོ་ཕན་ཐོགས་ཀྱི་ཡོད་རེད། གཞོན་སྐྱེས་ཡ་འཚར་ལོངས་བྱེད་མཁན་ཚོ་གིས་ཨ་ནི་ང་ཚོ་གི་སྔོན་མ་གི་ད་བཟང་སྤྱོད་ཀྱི་ད་ང་ཚོ་དེ་ཆོས་ལུགས་ནས་ཆོས་ནས་བརྟེན་ནས་ཡོང་གི་ཡོད་རེད་དེ། ད་དེ་བག་ཆགས་དེ་ག་ཚོད་ཙམ་ཅིག་ང་ཚོ་གི་ད་མི་རབས་གསར་པའི་ནང་ལ་ཡ་ཡོད་རེད། ད་དེ་མེད་པ་མང་ང་དང་ཡོད་པ་ཉུང་ང་རབ་ཆགས་ཡོང་དུས་ཙམ་པ་ལ་ད་དེ་དངོས་གནས་ནི་ག་པར་ལ་ཕྱིན་པ་ཡིན་ནའི་འཛམ་བུ་གླིང་ནང་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་མི་སེར་ཡིན་པའི་ཆ་ནས་ཁོང་གི་དགོངས་གཞི་འདི་ང་རང་ཚོ་རྒྱུན་ལྡན་ལ་འཇགས་བསྡད་པ་གི་ཅིག་ཆགས་ཐུབ་པ་ཡིན་ན་དགོས་པ་རྒྱུ་མཚན་ཆེན་པོ་ཞིག་འདུག་བསམ་བྱས་ང་ཚོ་མ་གིར་འགོ་བཙུགས། ད་ཡིན་ནའི་རྒན་ལགས་ད་ལྟ་རྣམ་པ་ཚོས་མ་གིར་འདི་སློབ་ཁྲིད་གནང་པའི་སྐབས་ལ། ད་ལྟ་ང་ཚོ་དེ་ཡང་འདི་སིའི་ཤེས་ཡོན་ལམ་ལུགས་འདི་ནང་ལ་ཆོས་ལུགས་ད་ལྟ་དགེ་བཤེས་ལྷག་རྡོར་ལགས་གོང་གསུངས་པ་ནང་བཞིན་ཆོས་ལུགས་ཁྱབ་སྤེལ་མ་གནང་གཙོ་དོན་ཅིག་གནང་གི་ཡོད་རེད་བ། དཔེར་ན་མ་གིའི་རྣམ་པ་ཚོས་ད་ལྟ་སློབ་གྲྭ་མཐོ་སློབ་ཁང་ལ་ཡོད་པའི་ད་སྤུ་གུ་མང་ཆེ་ད་བོད་པ་ཡིན་ན་ཧ་ལམ་ད་མང་ཆེ་ནང་པ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ནང་པའི་གཞུང་ལུགས་ནང་ལ་ཡོད་པའི་ཅིག་བློ་སྦྱོང་གི་ད་འདི་གའི་མང་ཆེ་བློ་སྦྱོང་གི་ཉམས་ལེན་སོགས་འདི་དང་ད་ཨ་ནི་ཕར་ཕྱིན་གྱི་ནང་ལ་ཡོད་པའི་ད་ལྷག་པར་དུ་ཨ་ནི་ཤེས་རབ་ཕ་རོལ་ཕྱིན་པ་ད་སྟོང་པ་ཉིད་ཀྱི་བསམ་སྟོང་པ་ཉིད་ཀྱི་དོན་འདི་ཚོའི་སྐོར་ད་ཤེས་རབ་དང་ཅིག་བྱམས་པ་དང་ཤེས་རབ་ཟུང་འབྲེལ་སྙིང་རྗེ་དང་ཤེས་རབ་ཟུང་འབྲེལ་དེ་རྩལ་དུ་བཏོན་ནས་གསུང་ཡ་དེ་འདྲ་མང་པོ་ཡོད་རེད། འདི་ཚོ་སློབ་ཁྲིད་ག་ཚོད་རེད་གནང་བ་ཡིན་ན་སྐྱོན་ག་རེ་ཡོད་ན། ད་དེ་ཚོ་དེ་ཁྲིད་ཀྱི་ཡོད་རེད། ང་ཚོ་ནང་པའི་ལྟ་གྲུབ་ཡ་མ་གིའི་བསླབ་གཞི་ཡོད་རེད་པ་ལ་ཁྲིད་གནང་གི་ཡོད་རེད་དེ། མཚམས་མཚམས་ང་ཚོ་མར་ཁྲིད་ཡས་འདི་གས་ད་ཨིན་ཇི་ནང་ཞུས་པ་ཡིན་ན་ཨ་ཀ་ཌེ་མིག་རང་བཞིན་བྱས་ནས་མར་ཁྲིད་བསྡད་ཡས་འདི་ད་འཛམ་བུ་གླིང་ནང་ལ་མང་པོ་ཅིག་ལྟ་གྲུབ་མང་པོ་ཅིག་འདུག་སེ་སྦྱངས་བྱས་རྒྱུན་ལྡན་གྱི་གོམས་གཤིས་དང་བསམ་བློ་བཏང་ཡས་འདི་ཞེ་དྲག་མེད་པ་བཟོ་འདྲ་ཆགས་ཀྱི་འདུག་བ་ལ། ད་འདི་ཡིན་དུས་ཙམ་པ་ང་ ཚོ་ད་ཤེས་ཡོན་འདུ་ཤེས་གཅིག་པོ་གི་ཐོག་ནས་ ཤེས་ཡོན་གྱི་འདུ་ཤེས་གཅིག་པོ་བྱས་བྱས་ད་ཁོ་རྒྱུན་ལྡན་སོ་སོ་ནང་ལ་ཚུར་ཁ་ལོག་བྱས་ལྟ་ཡ་དང་ཨ་ནི་ག་སོགས་རེད་བསམ་བློ་བཏང་ཡ་དང་དཔེར་ན་ང་ཚོ་མ་གི་ལ་ཁོར་ཡུག་ལ་ཁོར་ཡུག་ལ་ད་ང་ཚོ་བྱམས་བརྩེ་དང་དེ་ཚོ་ད་མི་དུད་འགྲོ་ཚང་མ་ལ་དགོས་ཀྱི་ཡོད་ན་ཁོར་ཡུག་རྩི་ཤིང་ཡིན་གཅིག་ནས་དགོས་ཡ་དང་དེ་ནང་བཞིན་གྱི་ཁོར་ཡུག་འདི་ནང་ལ་ཡོད་པ་གི་ད་ང་རང་ཚོ་གི་མཐུན་རྐྱེན་དཔེར་ན་ཆུ་གློག་ཟེར་མཁན་དེ་ཚོ་ལ་ཡིན་ནའི་གི་ཨ་ནི་ཅིག་བེད་སྤྱོད་བཏང་པའི་སྐབས་ལ་ཡ་ད་བཟང་སྤྱོད་ཀྱི་ངོས་ནས་རེད་བ། ད་རྒྱ་ཆེ་ས་འཛམ་བུ་གླིང་འདི་ལ་བསམ་བློ་བཏང་བྱས་ནས་སོ་སོ་བེད་སྤྱོད་བྱེད་དགོས་ཡ། དེ་ནང་བཞིན་ད་ག་ས་ཁོར་ཡུག་གི་འཕྲོད་བསྟེན་སྒང་ལ་ཡིན་ནའི་བསམ་བློ་བཏང་པ་ཡིན་ན་ཨ་ནི་ཅིག་བེད་སྤྱོད་བཏང་ཡག་གི་ད་ཅ་དངོས་དེ་གས་ཡིན་པ་ཡིན་ནའི་ད་རྒྱ་ཆེ་ས་ནས་བསམ་བློ་བཏང་བྱས་འདི་ང་རག་གི་འདུག་འབེལ་འབེལ་ལྷུག་ལྷུག་འདུག་ཐོབ་ཐང་ཡིན་བསམ་བཏང་གི་བསྡད་པ་ཡིན་ན་ཨ་ནི་ག་ལེ་ག་ལེ་སྤྱི་ཡོངས་ལ་ཡང་གནོད་འཚེ་ག་འདྲ་ཡོང་གི་རེད། དེ་འདྲ་བྱེད་དུས་ཙམ་པ་ཨ་ནི་དངོས་སུ་སོ་སོ་གི་འདི་སྒང་དྲི་བ་བཏང་ཞིབ་འཇུག་བྱེད་བསམ་བློ་བཏང་བགྲོ་གླེང་བྱས་ཨ་ནི་དེ་ནས་ཨ་ནི་ཨིན་ཇི་ནང་ཞུས་པ་ཡིན་ན་ཨིན་ཊར་ནལ་ལའིཛ་བྱེད་བྱས། ཨ་ནི་དེ་སོ་སོ་གོམས་གཤིས་ སོ་སོ་མྱོང་ཚོར་འཁྱེར་ནས་ལ་རེད། ཕན་ཐོགས་ཤིག་འདུག་བསམ་གྱི་འདུག་ད་དགེ་བཤེས་ལགས་རྣམ་པ་གསུམ་དེ་ཕེབས་རེད་བ། རྣམ་པ་ཚོ་དགོངས་པ་བྱས་ཡོད་ན་འདི་དེ་འདྲས་ཅིག་ད་ཡིན་ཡང་མི་ནང་པའི་ཆོས་ལུགས་ནང་ལ་ད་ལྟ་རྒན་ལགས་ཁོང་གསུང་ཡ་དེ་ཚིག་ད་ག་རང་གི་ནང་ལ་བོད་པའི་ཚིག་ཁོ་རང་ནང་ལ་བག་མེད་ལོངས་སྤྱོད་བག་ཡོད་པ་བསྟེན་དགོས་ཡ་ད་ཅིག་གི་ དཔེར་ན་ཅིག་རྒྱུ་ནོར་ལོངས་སྤྱོད་དེ་དེ་ཡིན་པ་ཡིན་ནའི་ཅིག་གི་ཚུལ་མིན་གྱི་ལམ་ནས་ཅིག་ལོངས་སྤྱོད་མ་ཆོག་དེ་མང་པོ་གསུངས་ཡོད་རེད། ད་ཅིག་གི་ཆོས་ཀྱི་ནང་ལ་ཡ་ནང་ཆོས་ཀྱི་ནང་ལ་བསླབ་བྱ་འདི་གའི་རྒྱས་པོ་ཞུ་གི་ཡོད་རེད། ཡིན་དུས་ཙམ་པ་བོད་པའི་སྤྱི་ཚོགས་ནང་ལ་རེད། ད་རིམ་པས་གལ་ཏེ་འདི་འདྲས་ཅིག་ད་གདན་ས་ཆེན་པོ་གསུམ་ཆ་བཞག་པ་ཡིན་ནའི་བསླབ་པ་སློབ་གཉེར་རྒྱས་པོ་ཞུ་གི་ཡོད་རེད། ད་ཡང་བསླབ་པ་སློབ་གཉེར་གྱི་འདུ་ཤེས་གཅིག་པོ་ཐོག་ནས་ཉམས་ལེན་གྱི་ཕུང་དགོས་ན་ཡང་ཆོས་ལུགས་ལ་མ་བརྟེན་པའི་སྤྱོད་བཟང་གི་བསླབ་གཞི་རིགས་འདི་གདན་ས་གྲྭ་ཚང་ཁག་ནང་ལ་ཁྲིད་དགོས་པ་འདི་ཡོང་གི་ཡིན་ན་ག་རེ་ན། རྣམ་པ་ཚོ་གཟིགས་ཚུལ་ག་རེ་ཡིན་ན། རྒན་རྣམ་པ་ཚོ་གསུམ་ཆ་རེ་རེ་གསུངས་དང་། དང་པོ་ཐུང་ཐུང་རེ་རེ་གསུངས་ན་ད། ངས་བྱས་ན་ད་གདན་ས་ནང་ལ་ད་དེ་འདྲས་ཅིག་རྩ་བ་ཉིད་ནས་སྟོན་དགོས་ཀྱི་རེད་དྲན་གྱི་མི་འདུག་ག་རེ་ཟེར་ན་གདན་སའི་ནང་ལོགས་ལ་ཁོ་ཉམས་ལེན་བྱེད་མཁན་གྱི་རིམ་པ་ལས་དང་པོ་བ་ཨ་ནི་འབྲིང་ཐ་མ་ག་འདྲ་ཡོད་ན་དེ་ལ་དཔག་པ་ཅིག་གི་ལམ་རིམ་གྱི་ཉམས་ལེན་དེ་གི་ཆ་ཚང་བ་ཅིག་ཡོད་པ་ཡིན་ཙང་། ཁོ་དེ་ནས་མ་ཐུབ་པ་ཅིག་ཕ་གི་ནས་ཚུར་ལེན་དགོས་ཡས་ཅིག་ད་རྩ་བ་ཉིད་ནས་ངས་ཡོད་རེད་དྲན་གྱི་མེད། ཡིན་ན་ཡང་ང་ཚོ་བོད་པའི་སྤྱི་ཚོགས་ལ་ད་དེ་ན་ནིང་ཕ་གིའི་ཝ་ར་ཎ་སི་ལ་མཐོ་རིམ་སློབ་མའི་ཚོགས་ཆེན་ཞིག་ཚོགས་ནས་དེ་དུས་སྐབས་ལ་ང་ལ་ཡང་བརྗོད་གཞི་ད་ག་རང་དེ་སྤྲད་སོང་། ད་ལྟ་ secular ethics འདི་ང་ཚོ་བོད་པའི་སྤྱི་ཚོགས་ལ་འཚམ་པོ་ཅིག་ཡོད་རེད་ཡོད་མ་རེད་དྲི་བ་ནང་ལ་དེ་འདུག་བ་དེ། ངས་དེ་དུས་སྐབས་ལ་ང་ཚོ་བོད་པ་ལ་འདི་དགོས་ཡས་ཀྱི་ཡོད་མ་རེད་ཅེས་ད་ངས་ཞུས་པ་ཡིན། ད་དུང་གཞུག་གུ་ཐོག་ལྟ་དུས་སྐབས་དེ་ཡང་དེ་སྐད་ཆ་དེ་ཏོག་ཙམ་ཆ་ཆེ་དྲགས་ཀྱི་རེད། ནང་གསེས་ལ་དཔེར་ན་དེ་སྐབས་སུ་བོད་ནང་ལོགས་ལ་ལྟོ་བསད་པ་ཡིན་ཟེར་མཁན་དཔེ་མང་པོ་འདུག་དེ་ཚོ་ག་རེ་ཟེར་བ་ཟེར་ན་ཆོས་ལུགས་མི་དགོས་ཟེར་མཁན་དེ་རེད་དོ། བྱེད་དུས་སྐབས་ལ་ཆོས་ལུགས་མི་དགོས་ན་ཁོ་ལ་བྱམས་བརྩེ་དགོས་ཀྱི་ཡོད་རེད། བདེ་སྐྱིད་དགོས་ཀྱི་ཡོད་རེད། ཡོད་དུས་སྐབས་ལ་ཐེངས་གཅིག་སྐུ་མདུན་ཨ་པ་ཏི་སི་བའི་ནང་ཆོས་ངོ་སྤྲོད་ཀྱི་སྐབས་ལ་སྐུ་མདུན་ལ་ཡང་བཀའ་འདྲི་ཞུས་སོང་མི་གཅིག་གིས། ཨ་ནི་བོད་ནང་ལ་ཞོགས་དུང་ཟེར་མཁན་ཁོང་ཚོ་གྲས་ཀྱིས་ཨ་ནི་ལྟ་བ་སྐོར་ཡར་དྲིས་དུས་སྐབས་ལ་སྐུ་མདུན་གྱིས་དེའི་བཀའ་ལན་དེ་ལ་དེ་གནང་སོང་། ཁོ་ཚོ་ཆོས་ལུགས་ལ་ད་མི་རིགས་ལ་ཤ་ཚ་ཞེ་པོ་སླེབས་ཡོད་དུས་སྐབས་ལ་ཆོས་ལུགས་ལ་མ་འདས་པ་ཆགས་ཀྱི་ཡོད་ན་ཡང་། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཚོ་དགོས་ཀྱི་མ་རེད། ཕན་ཐོགས་ཡོད་མ་རེད། གསུང་གི་ཡོད་ཀྱི་མ་རེད་ད་གསུངས་སོང་། ད་ག་རང་རེད་ད་དེ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ན་འདྲ། གང་ལྟར་བྱམས་བརྩེ་ཉམས་ལེན་དེ་གི་དེ་ཆོས་ལུགས་ལ་ལྟོས་མེད་ཀྱི་འདི་འདྲ་བའི་སློབ་ཚན་དང་མ་སོང་མིན་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་རིམ་པས་རིམ་པས་དགོས་ངེས་ཅན་ཅིག་ཆགས་ཡ་ཡིན་པ་ཅིག་དེ་འདྲ་ཅིག་ཚོར་སྣང་ཡོད། དགེ་བཤེས་ལགས་ཁོ་ཚོར་ཐུང་ཐུང་ཅིག་གསུངས་དང་། ད་ང་རང་གི་བསམ་ཚུལ་བྱས་པ་ཡིན་པ་ཡིན་ན། ད་སྤྱིར་བཏང་གདན་ས་ཁག་ལ་ཡ་ད་འདི་འདི་རྒན་བསོད་ནམས་དབང་ཕྱུག་གིས་གསུངས་པ་ནང་བཞིན་ཅིག་གིས། ཨ་ནི་མི་སྒེར་གྱི་ང་ཚོའི་ནམ་རྒྱུན་རྒྱུན་ལྡན་གྱི་གཞུང་ཆེན་ཁག་གི་ནང་ལོགས་ལ་མེད་བཞག་པ་ཅིག་དམིགས་བསལ་ཟུར་དུ་བྱས་ནས། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ནང་ལོགས་ལ་ད་ཁོ་རང་བརྗོད་གཞི་གི་ཆ་ནས་གལ་ཡོད་མ་རེད་བསམ་གྱི་འདུག་རེད་བ། ད་ཡིན་པ་ཡིན་ན་ཡང་ཁོ་སློབ་ཚན་ཁྲིད་སྟངས་ཀྱི་ཆ་ནས་ཨ་ནི་ཐུགས་ཕན་གསོས་པ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་ཨ་ནི་ད་དགོན་སྡེ་ཁག་ནང་ལོགས་ལ། ཨ་ནི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་བྱས་པ་ཡིན་པ་ཡིན་ན། ད་སློབ་གྲྭ་ཁག་ནང་ལོགས་ལ་དེང་སང་སྤྱིར་བཏང་ད་ནང་ཆོས་ལ་དོན་གཉེར་བྱེད་བསྡད་མཁན་འདི་ཏོག་ཙམ་ཉུང་རུ་འགྲོ་གི་ཡོད་པའི་བཟོ་འདྲ་བོ་ཞིག་རེད་བ། ད་དེ་ཡིན་དུས་ཙམ་པ་ལ་ད་ངས་བསམ་བློ་བཏང་སྟངས་གཅིག་ལ་ཡ་ག་རེ་འཁོར་གྱི་འདུག་ལབ་པ་ཡིན་པ་ཡིན་ན། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ཨ་ནི་འདུག་ཟེར་ནས་ཨ་ནི་ཅིག་ཡོངས་གྲགས་ལ་ཡ་ད་ཅིག་མཚན་སྙན་ནས་མ་སོང་ན་གང་ལ་གང་འཚམ་སླེབས་ཡོང་གི་ཡོད་དུས་ཙམ་པ་ལ། དེའི་གི་མཚན་སྙན་དེ་དང་ད་ལྟ་འཆད་ཁྲིད་འདི་བེད་སྤྱོད་བཏང་བའི་སྒོ་ནས། ཨ་ནི་ད་ལྟ་ང་ཚོ་སློབ་ཕྲུག་འདི་ཚོ་གྲས་ལ་ཡ་གོང་ས་མཆོག་གི་བཀའ་དགོངས་གཅིག་འདི་ག་རེ་རེད་ཟེར་ན། ཨ་ནི་བོད་པ་ཡིན་པའི་ཞོར་ལ་དུས་རབས་21་འདི་གི་ད་ཅིག་ནང་པ་ཡིན་པའི་ཞོར་ལ་འདི་བྱེད་དགོས་རེད་གསུང་གི་ཡོད་རེད་བ། གསུང་གི་ཡོད་པ་ཡིན་སོང་ཙང་ཨ་ནི་དེང་སང་མི་སྒེར་བོད་པའི་གི་གཞོན་སྐྱེས་ཀྱི་ནང་ལོགས་ལ་ད་ལྟ་ང་ཚོ་ད་གལ་སྲིད་ secular ethic ད་ལྟ་འདི་འཆད་ཁྲིད་བྱས་པ་ཡིན་པ་ཡིན་ན་གཙོ་བོ་བརྗོད་བྱ་མང་ཆེ་ཅིག་ད་ང་ཚོ་ནང་ཆོས་ནང་ལ་ཡོད་བསྡད་པ་འདི་ཚོ་གྲས་ལ་ཆགས་བསྡད་ཀྱི་ཡོད་རེད། འདི་ཡོད་དུས་ཙམ་པ་ལ་དེ་དང་ཟུང་འབྲེལ་གྱི་ཐོག་ནས་ཕ་གིའི་ནང་ཆོས་ཀྱི་ང་ཚོ་བློ་སྦྱོང་སྟངས་ཀྱི་རིམ་པ་འདི་ཚོ་གྲས་དེ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཡང་གཅིག་གི་ག་རེ་ཟེར་དགོས་རེད། ཨ་ནི་གཅིག་རྨོངས་དད་ཙམ་མ་ཡིན་པར་རིགས་ལམ་རང་གི་ཐོག་ནས་རྒྱུ་མཚན་རང་གི་ཐོག་ནས་བསམ་བློ་བཏང་བྱས་དེ་འདྲའི་མང་པོ་ཞིག་ཡོད་དུས་ཙམ་པ་ལ་ཨ་ནི་འདི་ཚོ་གྲས་དེ་མ་ཨ་ནི་འདི་དང་ཟུང་འབྲེལ་གྱི་ཐོག་ནས་ངོ་སྤྲོད་བྱས་ལ་ཨ་ནི་ཡག་པོ་ཡོང་ས་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ཨ་ནི་ང་ཚོ་དགོན་སྡེ་གི་ཁག་ནང་ལོགས་ལ་སྤྱིར་བཏང་ནས་ཁོང་ཚོ་ད་གཅིག་གི་མི་གི་ཁྲིད་དགོས་ཡོད་མེད་ཟེར་དེ་སྐད་ཆ་ཁག་ཁག་རེད་དེ། ཡང་དགོན་སྡེ་ཁག་གི་ནང་ལོགས་ནས་ཕར་སྤྱི་ཚོགས་ལ་ཞབས་ཕྱི་ཞུ་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། དེ་རེད། ད་སློབ་གྲྭ་ཁག་ནང་ལོགས་ལ་ད་ང་ཚོ་འདིའི་ནང་ལོགས་ཀྱི་བརྗོད་གཞི་དེ་ཚོ་ང་ཚོ་རྒྱུས་ཡོད་ཆགས་བསྡད་ཀྱི་ཡོད་རེད་བ། ཁོ་ཐབས་ལམ་ཞིག་ཐབས་ལམ་ཞིག་ད་ངོ་སྤྲོད་བྱས་ཙམ་ཞིག་མ་གཏོགས་དགོས་ཀྱི་ཡོད་མ་རེད་བ། དེ་དགོས་ཀྱི་མེད་དུས་ཙམ་པ་ལ་ཨ་ནི་ཅིག་སྐད་ཡིག་ཤེས་མཁན་ཡིན་གྱི་ཡིན་པ་ཡིན་ན་རེད། ད་གང་ལྟར་དེ་ཚོ་གྲས་དེ་ངོ་སྤྲོད་བྱས་རྗེས་མི་གཞན་ཕར་ཁྲིད་སྟངས་ཡོད་རེད་བ། འདི་ཨ་ནི་ ད་དེ་སོང་དུས་ཙམ་པ་དེ་ཨེ་མོ་རི་ཕ་གིའི་དམིགས་བསལ་སློབ་སྦྱོང་གནང་ག་ཕེབས་མཁན་དེང་སང་གི་ད་དྲང་པོ་ཤོད་པ་ཡིན་ན་དགེ་བཤེས་ཚན་རིག་པ་རྣམ་པ་ཚོ་ད་དེ་རྒན་བསོད་ནམས་དབང་ཕྱུག་ལགས་རེད། རྒན་ཁྱེད་རང་རེད། རྒན་ཐབས་མཁས་ལགས་ཁྱེད་རང་ཚོར་ད་དམིགས་བསལ་འགན་ཡོད་དེ་རྒྱུ་ཚོར་གཅིག་སང་དེ་འདྲ་ཆགས་བསྡད་ཀྱི་རེད། ངས་རྣམ་པ་ཚོ་གཞན་དག་ཚོར་དགོངས་དག་ཞུ་གི་ཡིན། ཆུ་ཚོད་1་གི་དུས་ཚོད་འདི་ཏིས་རྒྱུན་རིང་པོ་འགོར་གི་རེད་བསམ་སོང་། དུས་ཚོད་དེ་རྫོགས་སོང་། ཡིན་དུས་ཙམ་པ་ཨ་ནི་བཀའ་མོལ་ཞུ་ཡ་འདི་ད་ཡང་ཁོ་ལས་རིམ་གཅིག་དེ་བཞག་དགོས་ཀྱི་འདུག་ད་ལྟ་འདི་ མེས་དབོན་དཔེ་སྟོན་སློབ་གྲྭ་རེད། ད་ནང་བཞིན་དེ་བོད་ཕྲུག་ཁྱིམ་སྡེའི་རྒན་ལགས་དང་སློབ་ཕྲུག་ཁ་ཤས་ཤིག་ཏུ་ཕེབས་ཡོད་རེད། ཨ་ནི་རྣམ་པ་ཚོ་ཚང་མ་དེར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། དགེ་བཤེས་རྣམ་པ་ཚོ་ཐུགས་རྗེ་ཆེ་གནང་། ཨ་ནི་བརྩོན་འགྲུས་བསམ་འཕེལ་ལགས། དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས། དགེ་བཤེས་ལྷག་རྡོར་ལགས། ཚེ་དབང་ལགས། རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ་ཞུ་གི་ཡིན། གསན་མཁན་རྣམ་པ་ཚོ། ང་ཚོ་རྒྱ་གར་རྒྱལ་ས་ལྡི་ལི་ནས་དེ་རིང་དམིགས་བསལ་བགྲོ་གླེང་གི་ལས་འཆར་འདི་འདུག་མཇུག་སྒྲིལ་གྱི་ཡོད། ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།